ད་ཐོག་མ་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་ད་ང་ཚོ་སྐྱབས་གནས་དགེ་འདུན་གྱི་སྡེ་བཙུན་པ་དང་བཙུན་མ་རྣམ་པ་ཚོ་དང་། ད་ནང་བཞིན་གྱི་ཆོས་གྲོགས་ཕོ་མོ་ཡོངས་སུ་རྫོགས་པ་ལ་ཡ། ཨ་ནི་ཐོག་མ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་ཡིན། ད་དེ་ནས་དེ་ཡང་། སྤྱི་ཆོས་རེད། ད་སྤྱི་ཆོས་བླ་མ་50་པ་དེ་ད་མར་ཞུ་ཡག་ཐུག་ཟེར་བ། སྤྱི་ཆོས་བླ་མ་50་པ། ད་དེ་རིང་དེ་བྱས། ཨ་ནི་འདི་ནས་དེའི་རྗེས་ལ་ཏ་རིག་28་ཉིན་མོ་དེ་ཨ་ནི་ཉི་མ་མཐའ་མ་རུ་ཆགས་འགྲོ་འདུག་བྱས་ནས་ཨ་ནི་ད་བླ་མ་50་པ་དེ་ཕར་མཇུག་གྲུབ་འགྲོ་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ད་ཁ་སང་སྔོན་མ་བཤད་པའི་འཕྲོ་དེ་ནས་མར་ཅིག་ཞུས་པ་ཡིན། ད་ཁ་སང་སྔོན་མ་ཅིག་བླ་མ་ལ་ཡང་ཞབས་ཏོག་སྒྲུབ་པའི་དཔེ་མཚོན་ལོ་རྒྱུས་རུ་དེ་འདྲ་ཁ་ཤས་ཞུས་པ་རེད་བ། ད་དེའི་ནང་ནས་ད་ཁ་སང་ཞུ་རྒྱུ་མ་བྱུང་བ་ཅིག་ལྷག་བསྡད་པ་ཅིག་ཡོད་རེད། དེ་ག་རེ་རེད་ཞུས་པ་ཡིན་ན། ང་ཚོ་ད་དཔལ་ལྡན་དྭགས་པོ་བཀའ་བརྒྱུད་པའི་གི་ད་བརྒྱུད་པ་འདིའི་ལོ་རྒྱུས་ཀྱི་ནང་ལ་ཡ་ཅིག་བླ་མ་ལ་ཡ་རིམ་གྲོ་ཞུས་པ་ཟེར་ན་འདྲ་འདུག་ཞབས་ཕྱི་ཞུས་པ་ཟེར་ན་འདྲ་འདུག་ད་དེ་འདྲས་ཀྱི་དཔེ་མཚོན་ཡག་ཤོས་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། འབའ་རོམ་དར་མ་དབང་ཕྱུག་དེ་ཆགས་བསྡད་ཀྱི་ཡོད་རེད། འབའ་རོམ་དར་མ་དབང་ཕྱུག་ཁོང་ཨ་ནི་རྗེ་སྒམ་པོ་པའི་གི་སློབ་མ་བརྒྱུད་འཛིན་གྱི་བུ་ཆེན་བཞི་ཟེར་ཡོད་པ་རེད། དེའི་ནང་ནས་གཅིག་འབའ་རོམ་དར་མ་དབང་ཕྱུག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཁོང་ཡོངས་གྲགས་སུ་ད་བཀའ་བརྒྱུད་ཆེ་བཞི་ཟེར་ཡག་ཅིག་ཡོང་བསྡད་ཡོད་རེད་པ། དེ་དྭགས་པོ་ལྷ་རྗེ་ཁུ་དབོན་ནས་མར་དངོས་སུ་བརྒྱུད་བསྡད་པ་དེ་ལ་ད་བཀའ་བརྒྱུད་ཆེ་བཞི་ཟེར་བྱས་བྱས་འདུག་ཐ་སྙད་ཅིག་བཏགས་ཡོད་རེད། དེའི་ཐ་སྙད་དེ་སྤྱིར་བཏང་ད་ཐ་སྙད་དེ་ག་རེ་ཞུ་རེད། འཇམ་མགོན་བློ་གྲོས་མཐའ་ཡས་ཡན་ཆོད་ལ་ཡོད་བསྡད་པ་ཅིག་རེད་ཤག་དེ་ཐ་སྙད་དེ་མ་གཏོགས་འཇམ་མགོན་བློ་གྲོས་མཐའ་ཡས་ཀྱི་ཡང་ཅིག་ག་རེ་ཞུ་རེད། སྐབས་སུ་བྱུང་བ་རེད་གསུང་མཁན་དེ་འདྲའི་མཁས་པ་ཁ་ཤས་ཡོང་བསྡད་འདུག་ཨ། ཡིན་ན་ཡང་འཇམ་མགོན་བློ་གྲོས་མཐའ་ཡས་ཀྱི་སྔོན་ལ་ཡིན་ན་ཡང་ཨ་ནི་དེའི་ཐ་སྙད་དེ་ཕལ་ཆེར་ཡོད་བསྡད་པའི་བཟོ་ཞིག་འདུག་ད་ཡིན་ན་དེ་ཚོའི་སྐོར་མང་པོ་ཅིག་གླེང་སློང་བྱ་མ་དགོས་པ་བྱས། གང་ལྟར་ཡང་བཀའ་བརྒྱུད་ཆེ་བཞི་ཞེས་གྲགས་པའི་ནང་ནས་ད་འབའ་རོམ་བཀའ་བརྒྱུད་ཟེར་ཡག་དེ་གི་ད་སྲོལ་འབྱེད་མཁན་དེ་ཨ་ནི་འབའ་རོམ་དར་མ་དབང་ཕྱུག་ཆགས་བསྡད་ཡོད་རེད། ཁོང་སྐུ་འཁྲུངས་ས་དེ་འཕན་པོའི་ལུང་པ་རེད། ད་འཕན་པོ་ཟེར་ཡག་དེ་བཀའ་གདམས་བསྟན་པའི་གི་འབྱུང་གནས་ཆགས་བསྡད་ཡོད་རེད་པ། འཕན་པོའི་ལུང་པའི་ནང་ལོགས་ལ་ཡང་དེང་སང་ཡང་བཀའ་གདམས་པའི་ད་དགོན་པ་དེ་འདྲའི་མང་པོ་ཡོད་པ་རེད། ཁོང་ཨ་ནི་ཆུང་དུས་ནས། འབའ་རོམ་དར་མ་དབང་ཕྱུག་ཁོང་སྐུ་ཆུང་ཆུང་སྐབས་ནས་དྭགས་པོ་རིན་པོ་ཆེ་ལ་ཡ་ཨ་ནི་ད་མོས་པ་ཡོད་བསྡད་པ། ད་དད་པ་ཡོད་བསྡད་པ་དེ་འདྲ་ཅིག་ཡིན་དུས་ཙང་ནས། ད་ཡང་ཁོ་རང་ཆུང་དུས་ནས་ཁོ་རང་དྭགས་པོ་རིན་པོ་ཆེ་མ་མཇལ་གོང་ནས་མོས་པ་ཡོད་བསྡད་པ་ཞིག་རེད་ཤག་དེ་འདྲ་བྱས་ནས་ད་ཁོང་དགུང་ལོ་7་ལ་སོན་པའི་སྐབས་ལ་ཡ་ཉི་མ་གཅིག་ལ་ཡ་བུད་མེད་བཞིན་བཟང་ཏོག་ཙམ་ཅིག་ཁ་དོག་དེ་ཚོ་ཡག་པོ་ཡོད་བསྡད་མཁན། དེ་འདྲས་ཅིག་མཁའ་འགྲོ་མའི་གི་རྟགས་མཚན་ཅན། གླག་པགས་ཉིས་བརྩེགས་གོན་བསྡད་མཁན། དེ་འདྲས་ཅིག་ཡོང་པ་རེད། ད་འཁོར་13་ཙམ་ཁྲིད་བསྡད་མཁན་ཅིག་དེ་འདྲས་ཅིག་བུད་མེད་ཅིག་ད་འཁོར་དང་བཅས་པ་ཅིག་སླེབས་པ་རེད། དེ་སླེབས་ཡོང་དུས་ཙང་ནས་ཨ་ནི་ད་ལྟ་འབའ་རོམ་དར་མ་དབང་ཕྱུག་ཁོང་ད་དེ་དུས་དགུང་ལོ་7་བྱས་ནས་དགུང་ལོ་ཆུང་ཆུང་རེད་པ། ཨ་ནི་དེ་ཁོང་གིས་ཅིག་མི་འདྲ་རུ་ཅིག་འདུག་དགོངས་བྱས་ནས། ཨ་ནི་ཁྱོད་རང་སུའི་སློབ་མ་ཡིན་བྱས་བཀའ་འདྲི་གནང་བ་རེད། ཨ་ནི་བུད་མེད་དེ་གིས་ང་དྭགས་པོ་སྙི་སྒོམ་གྱི་སློབ་མ་ཡིན། དྭགས་པོ་སྙི་སྒོམ་ཟེར་ཡག་དེ་དྭགས་པོ་རིན་པོ་ཆེ་གི་མཚན་གཞན་དག་ཅིག་རེད་པ། གང་ལྟར་དྭགས་པོ་རིན་པོ་ཆེ་སློབ་མ་ཡིན་བྱས་བྱས་འདུག་སེ་ལན་བཏབ་པ་རེད། ཨ་ནི་དེ་ལ་ཡང་ཨ་ནི་འབའ་རོམ་དར་མ་དབང་ཕྱུག་ཁོང་གིས་ཨོ་དྭགས་པོ་རིན་པོ་ཆེ་ལ་བུད་མེད་ཀྱི་འཁོར་ཅིག་ག་པར་ཡོད་རེད། ཁྱོད་རང་རྫུན་མ་བཤད་ཅེས་གསུངས་འདུག་པ། ཨ་ནི་བུད་མེད་དེ་གིས་གདོང་པ་ཏོག་ཙམ་འཛུམ་ཤག་ཟེར་བྱས་བྱས། བླ་མ་དྭགས་པོ་ལྷ་རྗེ་ལས་ང་རང་བཟང་བ་ཡིན་སྲིད་ཀྱི་རེད། ཅེས་ལབ་འདུག་པ། ཨ་ནི་སྤུ་གུ་དེ་བ་རོན་དྷརྨ་དབང་ཕྱུག་དེ་སྤུ་གུ་ལོ་7་བྱས་བསྡད་མཁན་དེ་ཁོ་སྒམ་པོ་པ་ལ་དྭགས་པོ་རིན་པོ་ཆེ་ལ་མོས་པ་ཞེ་པོ་ཅིག་ཡོད་ཙང་ཁོང་ཨ་ནི་མ་དགའ་ནས་ཁོ་རང་གི་རྩེད་མོ་རྩེ་རོགས་བྱེད་མཁན་སྤུ་གུ་དེ་འདྲ་མང་པོ་ཅིག་སྐད་བཏང་བྱས་ནས་ཨ་ནི་དེ་བུད་མེད་དེ་ཚོ་ལ་ཡ་ས་དང་རྡོ་དེ་ཚོ་གཡུག་འདུག་བ། ས་དང་རྡོ་དེ་ཚོ་གཡུག་དེ་འདྲ་བྱས་ནས། ཡིན་ན་ཡང་ད་བུད་མེད་དེ་ཁོང་ཁྲོ་མ་ལངས་རེད། ཁོང་ཁྲོ་མ་ལངས་པའི་སྟེང་དུ་ད་དུང་ག་རེ་ལབ་པ་རེད་ཟེར་ན། ད་ཁྱོད་རང་དྭགས་པོ་རིན་པོ་ཆེ་ལ་ཞེན་ཁོག་ཞེ་པོ་ཅིག་འདུག་ག་ཟེར། ད་དྭགས་པོ་རིན་པོ་ཆེ་ཁ་འཛིན་ཞེ་པོ་བྱེད་ཀྱི་འདུག་ག་ཟེར། དེའི་རྒྱུ་མཚན་ལ་བརྟེན་ནས་དྭགས་པོ་རིན་པོ་ཆེ་དང་ཁྱོད་རང་གི་བར་དུ་ལ་ཡ་ལས་འབྲེལ་དམིགས་བསལ་ཅིག་ཡོད་ས་རེད་བྱས་བྱས་དེ་འདྲ་ཅིག་ད་ལབ་འདུག་ག། དེ་ལབ་པ་དེ་གིས་ཨ་ནི་འབའ་རོམ་པ་དེ་དགའ་པོ་ཞེ་པོ་བྱུང་བྱས། ཁོང་ལ་ཡ་ཐུགས་ཚོར་བ་དགའ་པོ་ཞེ་པོ་ཅིག་བྱུང་བྱས། ཨ་ནི་དེ་ནས་དེའི་དགོང་དག་ནས་བཟུང་ད་ཅིག་ལམ་སང་ཅིག་དྭགས་པོ་རིན་པོ་ཆེ་ཅིག་དེ་མཇལ་རོགས་བྱས་ན་བསམ་བསམ་འདྲ་པོ་ཅིག་དེ་འདྲས་བྱུང་བ་རེད། དེ་ཙམ་དུ་མ་ཟད་པའི་གི་ཉི་མ་གཅིག་ལ་ཡ་རྨི་ལམ་ནང་ལོགས་ལ་ཡ་ཁོང་གི་གཟིམ་ལམ་ནང་ལོགས་ལ་ཤར་ཕྱོགས་ནས་འོད་དཀར་པོ་ཅིག་ཐིག་ལི་ལི་བྱུང་ནས་ཨ་ནི་ཁོང་གི་ཐུགས་ཀ་ལ་ཡ་ཐིམ་པ་དེ་འདྲས་ཀྱི་ད་རྨི་ལམ་བཟང་པོ་དེ་འདྲ་བྱུང་བ་རེད། ཨ་ནི་དེ་ནས་འབའ་རོམ་དར་མ་དབང་ཕྱུག་ཁོང་ཨ་ནི་དགུང་ལོ་ཡར་སོན་པའི་སྐབས་ལ་ཡ་ཨ་ནི་རབ་ཏུ་བྱུང་། དེ་ནས་དགེ་བཤེས་བྱ་ཡུལ་བ་ཟེར་ངས་ཁ་སང་ཞུས་པ་ཡིན་པ། དགེ་བཤེས་བྱ་ཡུལ་བ་ལ་སོགས་པའི་གི་བཀའ་གདམས་པའི་བླ་མ་མ་ཉུང་བ་ཅིག་ཁོང་གིས་བསྟེན་གནང་བཞག། སྤྱིར་བཏང་དགེ་བཤེས་བྱ་ཡུལ་བ་དེ་ཁ་སང་ཞུས་པ་ནང་བཞིན་དྭགས་པོ་རིན་པོ་ཆེ་གི་བླ་མ་བསྟེན་མྱོང་ཡོད་རེད་ལ། ཡང་དེ་རས་ཆུང་པའི་གི་རྣམ་ཐར་དེ་ཚོའི་ནང་ལོགས་ལ་ཡང་དགེ་བཤེས་བྱ་ཡུལ་བའི་གི་ཨ་ནི་རས་ཆུང་པ་དེ་ལྐོག་ཏུ་བླ་མ་ལ་བསྟེན་པ་རེད། ད་ཡང་བཀའ་གདམས་པ་དེ་ཚོའི་གི་ཡང་སྤྱིར་བཏང་ཁོ་རང་འདུལ་བའི་ཕྱག་ལེན་དེ་ཚོ་ལ་ཡང་དོ་དམ་པོ་རུ་ཞིག་གནང་། གསང་སྔགས་ཉམས་ལེན་བྱེད་ཡ་ལ་དེ་ད་བུ་ཚོ་དོགས་པ་ཟ་མ་རེད་པས། ཏོག་ཙམ་ག་རེ་རེད་ད། བཀག་རྒྱ་རུ་ཏོག་ཙམ་ཡོད་པ་ཡིན་དུས་ཙང་ནས་མངོན་གསལ་དོད་པོ་བྱས་བྱས་ནས་རྣལ་འབྱོར་པ་ཅིག་བླ་མ་བསྟེན་དགོས་བྱུང་ན་ཏོག་ཙམ་སྐུ་ལས་ཡོད་པ་འདྲ། ཡིན་ན་ཡང་ལྐོག་ལ་ཡ་མིས་མ་ཤེས་ས་ལ་ཡ་ཨ་ནི་བྱ་ཡུལ་བའི་གི་བླ་མ་རས་ཆུང་པ་བསྟེན་པ་རེད་ཟེར་ཡ་འདི་འདྲའི་གི་ལོ་རྒྱུས་འདི་འདྲ་ཡོད་བསྡད་པ་རེད། གང་ལྟར་ཡང་ད་ལྟ་འབའ་རོམ་དར་མ་དབང་ཕྱུག་ཁོང་ཨ་ནི་དགུང་ལོ་ཆུང་ཆུང་སྐབས་ལ་ཡ་དགེ་བཤེས་བྱ་ཡུལ་བ་ལ་སོགས་པ་དེ་འདྲའི་བཀའ་གདམས་པའི་བླ་མ་ཁ་ཤས་ཤིག་བསྟེན་གནང་རེད། ད་དེ་ནས་དགུང་ལོ་21་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་གཞི་ནས་དྭགས་པོ་རིན་པོ་ཆེ་མཇལ་བྱས། ཨ་ནི་སྐབས་དེ་དུས་ཙང་ནས་དྭགས་པོ་རིན་པོ་ཆེ་གི་ཚེས་བཅུའི་གི་ཚོགས་འཁོར། ཚེས་བཅུའི་ཚོགས་འཁོར་ཟེར་ན་ཡང་མང་པོ་ཅིག་གིས་ད་ཚེས་བཅུའི་ཚོགས་འཁོར་ལབ་པ་དང་ལམ་སང་གུ་རུ་རིན་པོ་ཆེ་དང་འབྲེལ་བ་ཡོད་པ་འདྲ་པོ་ཅིག་དེ་འདྲ་ཅིག་དྲན་སྲིད་ཀྱི་རེད་པ། སྤྱིར་བཏང་ཚེས་བཅུ་ཟེར་ཡ་དེ་ཁོ་རང་ད་ཡར་གྱི་ཚེས་པ་10་དང་མར་གྱི་ཚེས་པ་10་ཟེར་ཡ་ཡོད་རེད་པ། ད་དེ་ཁོ་རང་གུ་རུ་རིན་པོ་ཆེ་ཙམ་དུ་མ་ཟད་པའི་གི་ད་ཁོ་སྤྱིར་བཏང་ནམ་རྒྱུན་ཅིག་ཕག་མོའི་ཚོགས་མཆོད་བྱེད་ཡ་དེ་འདྲས་ད་སྔོན་མ་བཀའ་གདམས་བཀའ་བརྒྱུད་ཀྱི་གོང་མ་རྣམས་ལ་ཡ་དེའི་ཕྱག་ལེན་ཞུ་འདུག་པ། བྱས་ཙང་དྭགས་པོ་རིན་པོ་ཆེ་གིས་ཚེས་བཅུའི་གི་ཚོགས་འཁོར་མཛད་པའི་སྐབས་ཅིག་ལ་ཡ་ཐུག་པ་རེད། དེ་དུས་ཞལ་མཇལ་བ་ཙམ་གྱིས་ཨ་ནི་འབའ་རོམ་པའི་གི་ཐུགས་རྒྱུད་ལ་ཡ་ཏིང་ངེ་འཛིན་བཟང་པོ་འཁྲུངས་པ་དེ་འདྲ་བྱུང་བ་རེད། ཨ་ནི་ཅིག་དངོས་གནས་བླ་མ་དྭགས་པོ་རིན་པོ་ཆེ་དེ་སངས་རྒྱས་དངོས་རེད་འདུག་བསམ་བསམ་རེད་པ། དེ་འདྲའི་གི་ངེས་ཤེས་རྙེད་པ། ཨ་ནི་སྐབས་དེ་དུས་ཙང་ནས་བླ་མ་དྭགས་པོ་རིན་པོ་ཆེ་གིས་ཨ་ནི་ཁོང་ལ་ཡང་སྔར་མི་ལ་རས་པས་གནང་བ་ནང་བཞིན་བྱས་བྱས། ཨ་ནི་སྐབས་དེ་དུས་ཁོང་ཚོགས་འཁོར་བསྐོར་ནས་བཞུགས་ཡོད་པ་ཡིན་དུས་ཙང་ནས། ཐོད་པ་ཆང་གིས་བཀང་བ་ཅིག་གནང་འདུག་པ། འབའ་རོམ་པས་ཀྱི་སྔར་ཡིན་ན་ཆང་བཞེས་ཀྱི་ཡོད་མ་རེད། ཡིན་ན་ད་དེའི་ཉིན་མོ་དེ་ལ་ཡ་དྭགས་པོ་རིན་པོ་ཆེ་གིས་གནང་ཡོང་དུས་ཙང་ནས་ད་དངོས་གྲུབ་རེད་དགོངས་བྱས་ནས་ཨ་ནི་གསོལ་འདུག་པ། གསོལ་བྱས་ད་དེ་གི་རྟེན་འབྲེལ་བསྒྲིགས། ཨ་ནི་དེ་ནས་དྭགས་པོ་རིན་པོ་ཆེ་གིས་ཐུགས་མཉེས་པོ་བྱུང་བྱས་ནས་ཨ་ནི་ཁོང་ལ་ཡང་ཨ་ནི་རིམ་པས་བཞིན་དུ་དབང་དང་གདམས་ངག་མང་པོ་གནང་། ལྷག་པར་དུ་ཨ་ནི་ཁོང་གཙོ་བོ་གཅིག་དྭགས་པོ་རིན་པོ་ཆེ་གི་གསོལ་ཇ་བ་དང་གཟིམ་གཡོག་ད་ང་རང་ཚོའི་འདྲ་པོ་ཅིག་དེང་སང་སྐད་ཆ་ད་ཕྱིས་སུ་སྐད་ཆ་བཤད་པ་ཡིན་ན་གསོལ་དཔོན་གཟིམ་དཔོན་གཅིག་ལྕོགས་བཟོ་འདྲ་ཅིག་ཡིན་འདྲ། གསོལ་དཔོན་གནང་གཟིམ་དཔོན་གནང་དེ་འདྲ་བྱས་བྱས་གང་ལྟར་ཅིག་གསོལ་ཇ་ཕུལ་ཡག་ལ་སོགས་པ་དང་ཨ་ནི་ཅིག་དགོང་མོ་ཉིན་གུང་ཅིག་ཞབས་ཕྱི་ཞུ་ཡག་ཞུ་ཡག་དང་ཨ་ནི་མཚན་མོ་གཟིམ་པའི་སྐབས་ལ་ཡང་གཟིམ་ཆས་ལ་སོགས་པ་གྲ་སྒྲིག་ཞུ་ཡག་ད་དེ་ག་དེ་ཚང་མ་ལོག་ཁོང་གིས་གནང་བྱས་ནས་ཞབས་ཕྱི་ཞུས་གནང་འདུག་པ། ལྷག་པར་དུ་ ད་ལྟ་འབའ་རོམ་པ་ཆེན་པོའི་གི་དྭགས་པོ་རིན་པོ་ཆེ་གི་སྐུ་སྲོག་ཐེངས་ཁ་ཤས་བསྐྱབས་པའི་ལོ་རྒྱུས་ཡོད་རེད། ད་དེ་ཡང་ཐེངས་གཅིག་དེ་ག་འདྲ་རེད་ལབ་ཡིན་ན། ད་ཐེངས་གཅིག་དྭགས་པོ་རིན་པོ་ཆེ་ཕལ་ཆེར་ལྷ་སའི་ཁུལ་དུ་བ་མེད་འགྲོ། ད་ག་འདྲ་ལྷ་སའི་ཁུལ་དུ་བ་གདན་འདྲེན་ཞུས་ནས་ཨ་ནི་ཕེབས་དུས་ཙ་ནས་ཆིབས་སྣ་ཁྲིད་མཁན་དེ་འབའ་རོམ་པ་རེད་འདུག་ཨ་ནི་ལམ་ཁ་ཁ་ལ་ཡ་ཁྱི་སྨྱོན་པ་དེ། ཁྱི་སྨྱོན་དེ་འདྲ། ཁྱི་ལ་ཡ་ཁྱི་སྨྱོན་ཟེར་ན་ཚ་ཕོག་ཡོད་རེད་པ། ཁྱི་སྨྱོན་ཅིག་སླེབས་ནས་པའི་ཁ་གདངས་ནས་པའི་མཆེ་བ་གཙིགས་ནས་སླེབས་ཡོད་རེད། མཆོངས་ནས་སླེབས་ཡོད་རེད། ཨ་ནི་དེ་དྭགས་པོ་རིན་པོ་ཆེ་སྐུ་འཁོར་གཞན་དག་ཚང་མ་ལོ་ཨ་ནི་བྲོས་སོང་རེད། འབའ་རོམ་པ་དེ་ད་ཁྱི་སྨྱོན་འདི་གི་བླ་མ་དང་ཨ་ནི་ཆིབས་པ་ལ་ཡང་སོ་བརྒྱབ་ཡིན་ན་འགྲིག་གི་མི་འདུག་དགོངས་བྱས་ནས། བླ་མའི་གི་ཕྱག་འཁར་སྦ་རྒྱུག་ཅིག་ཡོད་རེད། དེ་སྦ་རྒྱུག་དེ་ཕྱག་ལ་བསྣམས་ནས་ཕེབས་བསྡད་ཡོད་ཟེར་བ། དེ་སྦ་རྒྱུག་དེ་ལམ་སང་པའི་ཞགས་པ་ལྟ་བུ་བསྒྲིལ་བྱས་ཨ་ནི་ཁྱི་སྨྱོན་འདི་གི་སྐེ་ལ་ཡང་བསྡམས་ནས་འདུག་ཟེར་བ། ཐག་པ་བསྡམས་པ་ནང་བཞིན་ཅིག་བསྡམས་བྱས་ཨ་ནི་ཁྱི་སྨྱོན་འདི་འདུག་སེ་བྱས་བྱས་པ། མདུན་ལ་ཡང་ཆུ་ཞིག་ཡོད་ཟེར། ཆུ་དེའི་རྩ་ལ་ཕར་འཕངས་བཞག་འདུག་ག་གཡུགས་བཞག་འདུག་ག་དེ་ནས་ད་དྭགས་པོ་རིན་པོ་ཆེ་གིས་ཨོ་ད་ཕ་མ་འོ་བརྒྱལ་ཟེར། ད་ཕ་མ་སེམས་ཅན་ཟེར། སེམས་ཅན་དུད་འགྲོ་དེ་ཚོ་ལ་ཕ་མ་གསུང་གི་ཡོད་རེད་པ། བྱས་ཙང་ཕ་མ་དེ་ཚོ་འོ་བརྒྱལ། ད་ཁོ་ཚོ་སྙིང་རྗེ། ཁོ་ཚོ་སྡུག་བསྔལ་ཡོད་རེད། ད་ཁྱི་སྨྱོན་དེ་ཕལ་ཆེར་སྨྱོན་པ་སངས་ཏེ་ཡོད་ས་རེད། དེ་འདྲའི་དུས་ཚུལ་ཁྲིད་ཤོག་གསུངས་འདུག་ཨ། ཁྱི་སྨྱོན་དེ་ད་ད་གིན་འབའ་རོམ་པའི་གི་ཆུ་འགྲམ་ལ་ཕར་གཡུགས་བཞག་རེད་པ། གཡུགས་བཞག་དུས་ཙང་ཨ་ནི་ཁོ་ཁྱི་སྨྱོན་དེ་ད་སྐྱུག་པ་མང་པོ་ཞིག་ཤོར་སྐྱུག་བྱས་ཨ་ནི་ཁོ་ཁྱི་སྨྱོན་གྱི་ད་ན་ཚ་ཁོ་སངས་དྲག་ཕྱིན་བྱས་བསྡད་ཡོད་རེད། དེ་ནས་དྭགས་པོ་རིན་པོ་ཆེ་གིས་ད་དེ་རིང་གི་ཉི་མ་ལ་ཡ་ཨ་ནི་བར་ཆད་ཀྱི་བདུད་བཅོམ་པ་རེད། དེ་ནས་ཁྱོད་རང་དགའ་བ་ཆེན་པོ་སྒོམས་ཅེས་གསུངས་བྱས། ཨ་ནི་དེ་ནས་ཞབས་ཕྱི་ད་གིན་བྲོས་འགྲོ་མཁན་ཚང་མ་ལོ་ཚུར་ད་ག་ལེ་ག་ལེ་ཅིག་འཛོམས་འདུག་བ། འཛོམས་བྱས་ཨ་ནི་བླ་མ་མར་ཆིབས་པའི་སྒང་ནས་མར་བཤོལ་བྱས་ནས་ཕ་ཝང་གཅིག་གི་སྒང་ལ་ཡང་བཞུགས་བྱས་ཨ་ནི་ད་ཞབས་ཕྱི་སྐུ་འཁོར་ཚང་མ་ལོ་ལ་ཡང་ད་ཕྱོགས་གཅིག་ནས་སྐུ་ངལ་འདྲ་པོ་གསོས། ཨ་ནི་དེ་ནས་ཞབས་ཕྱི་སྐུ་འཁོར་ཚང་མ་ལོ་ལ་ཡང་མར་དེ་ག་རེ་ཞུ་བ། ད་སྒྲུང་གི་བཟོ་འདྲ་གསུངས་གནང་ཤག་སྒྲུང་ག་རེ་གསུངས་པ་རེད་ཟེར་ན། སྔོན་མ་སངས་རྒྱས་བཅོམ་ལྡན་འདས་ལ་ཡང་ཨ་ནི་ལྷས་སྦྱིན་གྱིས། ལྷས་སྦྱིན་གྱིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་གནོད་པ་སྐྱེལ་ཡག་ཆེད་དུ་གླང་ཆེན་སྨྱོན་པ་བཏང་རེད་བ། གླང་ཆེན་སྨྱོན་པ་བཏང་བའི་སྐབས་ལ་ཡང་ད་ཀུན་དགའ་བོ་མ་གཏོགས་པའི་དགེ་སློང་གཞན་དག་ཚང་མ་བྲོས་སོང་རེད། ད་དེའི་གི་ལོ་རྒྱུས་དང་ད་ག་ནང་བཞིན་གྱི་ཨ་ནི་སྟོན་པའི་སྐྱེས་རབས་ཀྱི་ལོ་རྒྱུས་མང་པོ་གསུངས་བྱས་ནས་ཨ་ནི་དེ་རིང་འབའ་རོམ་པའི་གི་ད་བྱེད་སྟངས་དེ་ཨ་ནི་སྔར་ཅིག་སྟོན་པའི་གི་རྣམ་ཐར་དང་ཨ་ནི་སྟོན་པའི་སྐྱེས་རབས་དེ་ཚོ་དང་ཕལ་ཆེར་མཚུངས་པ་རེད། དེ་འདྲ་ཡིན་དུས་ཙང་ནས་གལ་སྲིད་དེ་རིང་འབའ་རོམ་པའི་གི་ཅིག་དད་པ་དང་ཨ་ནི་ཁོའི་གི་དེ་ག་རེ་ཞུ་དགོས་རེད། ད་ཁོང་གི་དེ་སྲུང་སྐྱོབ་མ་བྱས་པ་ཡིན་ན་ཨ་ནི་དེ་རིང་དཀའ་ལས་ཁག་པོ་ཡོང་སྲིད་ཡོད་གསུངས་འདུག་ག་ཨ་ནི་ད་གིན་དེ་ཁྱི་གི་སྐེ་ལ་ཡ། ད་གིན་ངས་ཞུས་པ་ཡིན་པ་སྦ་རྒྱུག་དེ་ཨ་ནི་འདུག་སེ་བྱས་བྱས་ག་རེ་ཞུ། སྤྱིར་བཏང་ནམ་རྒྱུན་དུ་བྱས་ན་སྦ་རྒྱུག་དེ་མི་གཅིག་གིས་འདུག་སེ་བྱས་ག་རེ་ཞུ་ཐག་པ་ནང་བཞིན་གཅུ་ཐུབ་ཡག་ཅིག་ད་ཡོད་མ་རེད། སྦ་རྒྱུག་ཟེར་ན་མཁྲེགས་པོ་ཞེ་པོ་ཅིག་ཡོད་རེད་པ། ཁོ་ཅིག་མེ་གི་ནང་ལོགས་ལ་ཡང་བཞག་བྱས་ཚ་པོ་བཟོས་ནས་ཚུར་གཅུས་ན་མ་གཏོགས་ཅིག་ད་ག་སེ་གཅུ་ཐུབ་ཡག་ཅིག་ཡོད་མ་རེད། ཡིན་ན་ད་དེའི་ཉིན་མོ་དེ་ད་ཁོང་གིས་ཅིག་གྲུབ་ཐོབ་ཟེར་བ་གྲུབ་རྟགས་བསྟན་པའི་བཟོ་བྱས་བྱས་ད་ག་ད་སྦ་རྒྱུག་དེ་ཞགས་པ་ནང་བཞིན་བྱས་ཚུར་གཅུས་འདུག་ག་དེ་གཅུས་བཞག་པ་དེ་སྔོན་མ་འབའ་རོམ་ལ་ཡོད་རེད། བྱང་འབའ་རོམ་ལ་ཡོད་རེད། རྗེ་ཀརྨ་པ་མཐོང་བ་དོན་ལྡན་བྱང་འབའ་རོམ་ལ་ཕེབས་པའི་སྐབས་ལ་ཡ་དེ་ཕྱེད་ཀ་ཅིག་གཏུབ་གནང་བྱས་ནས་ནི་དད་རྟེན་ཡིན། དད་རྟེན་བྱས་ནས་ནི་ཕྱེད་ཀ་དེ་གཏུབ་གནང་ཕྱེད་ཀ་བཟོས་གནང་བྱས་ཕྱེད་ཀ་དེ་ནི་ཡ་བསྣམས་ཕེབས་པ་རེད་ཟེར་བྱས། དེ་འདྲའི་ག་རེ་རེད། དེ་བསྣམས་ཕེབས་པ་དེའི་སྐོར་དེ་ཇོ་ནང་རྗེ་བཙུན་ཀུན་དགའ་གྲོལ་མཆོག་གི་དེའི་རྣམ་ཐར་ནང་ཡོང་བསྡད་འདུག་བ། དེ་གཅིག་ད་དེ་ཙམ་དུ་མ་ཟད་པའི་ཡང་ཐེངས་གཅིག་ལ་ཡང་དྭགས་པོ་རིན་པོ་ཆེ་ཡང་ཁོ་རང་གི་སྐུ་འཁྲུངས་ས་ད་དྭགས་པོའི་ལུང་པ་རེད་བ། དྭགས་པོའི་ལུང་པ་ལ་ཡང་ཨ་ནི་དྭགས་པོ་རིན་པོ་ཆེ་རབ་གནས་ལ་ཡང་གདན་འདྲེན་ཞུས། རབ་གནས་ལ་གདན་འདྲེན་ཞུ་དུས་ས་ནས་ཨ་ནི་དྭགས་པོའི་ལུང་པའི་གི་ཕལ་ཆེར་ད་མི་ཡོད་ཚད་དེ་འཛོམས། ཨ་ནི་ད་ག་ནང་བཞིན་གྲྭ་པ་མང་པོ་ཞིག་འཛོམས་པ་རེད། དེ་དུས་ཙང་ད་རབ་གནས་འཚོགས་པའི་སྐབས་ལ་ཡ་ཨ་ནི་ཁོ་རབ་གནས་སྒྲུབ་ཞག་གནང་དགོས་རེད་བ། སྒྲུབ་ཞག་གནང་དུས་ཙང་ནས་ཨ་ནི་བུམ་ཆུ་དང་ཨ་ནི་ད་ག་ནང་ཞལ་ཟས་དང་མེ་ཏོག་དང་རྡུལ་ཚོན་དེ་འདྲའི་མང་པོ་ཡོད་རེད་བ། ཨ་ནི་མི་ཚང་མ་ལོག་པའི་འཚང་ཁ་བརྒྱབ་བྱས་ནས་བུམ་ཆུ་དང་དེ་ཞལ་ཟས་དེ་རྡུལ་ཚོན་དེ་དེ་ཨེ་ཐུབ་བལྟས་ནས་དེ་ལ་འཚང་ཁ་ཞེ་པོ་ཅིག་བརྒྱབ། ཧབ་ཐོབ་བརྒྱབ་ནས། ཨ་ནི་དྭགས་པོ་རིན་པོ་ཆེ་ད་ཁྱེད་རང་ཚོ་དེ་འདྲས་མ་བྱེད་གསུངས་ནས་ཨ་ནི་མི་མང་ག་བ་ཉན་ཉན་མ་ཉན་པ་བྱས་བྱས་འཚང་ཁ་ཞེ་པོ་བརྒྱབ་འདུག་བ། ཨ་ནི་འཚང་ཁ་ཞེ་པོ་ཅིག་བརྒྱབ་དུས་ཙང་ནས་ཨ་ནི་དྭགས་པོ་རིན་པོ་ཆེ་ཕྱི་ད་མིའི་འོག་ལ་ཡ་སླེབས་འགྲོ་བྱས་པ་རེད། མི་དེ་ཚོའི་འོག་ལ་མར་མནན་འགྲོ་བྱས་སླེབས་འགྲོ་བྱས། དེ་འདྲས་བྱས་ནས་དཔེ་འཚང་ཁ་ཞེ་པོ་ཅིག་བརྒྱབ་པ་རེད། འཚང་ཁ་ཞེ་པོ་བརྒྱབ་དུས་ཙང་ནས་ཨ་ནི་འབའ་རོམ་པ་ལམ་སང་ཕར་རྒྱུགས་བྱས་ཨ་ནི་དྭགས་པོ་རིན་པོ་ཆེ་གི་དཔེ་ག་རེ་ཞུ་བ་དེ་ཚུར་པང་ལ་ཁུར་བྱས་ཨ་ནི་མིའི་ནང་ནས་བྲོས་ཕྱིན་པ་རེད། བྲོས་ཕྱིན་དུས་ཙང་ནས་ཨ་ནི་དྭགས་པོ་རིན་པོ་ཆེ་གིས་ཨ་ནི་ད་རེས་པའི་རབ་གནས་དེ་དཔེ་སྙན་པོ་ཞེ་པོ་ཅིག་བྱུང་ཟེར་བས། དེ་རིང་ཁྱོད་རང་མེད་ན་མི་གྱོད་ཅན་དེ་ཚོས་ཀྱིས་ང་བསད་ས་རེད་ཅེས་ཅེས་གསུང་དགོས་ཨ་དེ་འདྲ་བྱུང་བ་རེད། འོ་ད་དེའི་ཉིན་མོ་དེ་ལ་ཡང་བླ་མའི་གི་སྐུ་སྲོག་བསྐྱབས་པ་ཟེར་མ་རེད་པས། བླ་མ་ཉེན་ཁའི་འོག་ནས་བསྐྱབས་པ་རེད་པས། དེ་འདྲ་གཅིག་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་ཁོང་དེ་འདྲ་བྱས་བླ་འབའ་རོམ་པའི་གི་ད་བླ་མའི་གི་བླ་མ་མིས་བརྫིས་བྱས་བསད་ས་རེད་བསམ་བྱས་མནན་བྱས་བསད་ས་རེད་བསམ་ནས་ཁོང་གི་བླ་མའི་གི་སྐུ་དེ་བླ་མ་ཁོ་རང་ཚུར་དེ་པང་ལ་འཁྱེར་བྱས་བྲོས་ཡོང་རེད་པ། ཨ་ནི་ཁོང་གི་ཆོས་གྲོགས་དེ་ཚོས་ཀྱིས་ད་ང་ཚོ་ལ་ད་དེང་སང་དེ་རིང་རྡུལ་ཚོན་འདི་འདྲས་རེ་ཐོབ་སོང་ཅིག་ཟེར་ཡ་རེད། ཁོ་ཚོར་ཅིག་མི་རེ་ལག་པ་རེ་ཅིག་ཐོབ་ཡ་ཡོད་ཟེར་བ། ཁོ་ཚོ་རྦད་དེ་འཚང་ཁ་ནང་ལོགས་ལ་ཆོས་གྲོགས་དེ་ཚོ་ཚང་མ་ལ་འཚང་ཁའི་ནང་ལོགས་ལ་ཡ་འཚང་ཁ་རྒྱག་མཁན་གྲས་ཡིན་ཟེར་བ། དེ་འདྲས་ཡིན་དུས་ད་ང་ཚོ་ལ་ད་འདི་འདྲས་ཐོབ་སོང་། རྡུལ་ཚོན་འདི་འདྲས་ཐོབ་སོང་། ཁྱོད་རང་ལ་ག་རེ་ཐོབ་སོང་ཞེས་འབའ་རོམ་པ་ལ་ཡ་གསུངས་འདུག་ཨ། འབའ་རོམ་པས་ང་ལ་ཡ་ཆོས་ཀྱི་སྐུ་ཐོབ་སོང་གསུངས་འདུག་ཨ། ཨ་ནི་ཁོང་གི་ཆོས་གྲོགས་དེ་ཚོས་ཁྱོད་རང་ཆོས་ཀྱི་སྐུ་ཐོབ་སོང་ཟེར་ཡ་དེ་བདེན་པ་རེད། ད་དེ་རིང་ཁྱོད་རང་མེད་ན་ཨ་ནི་རིན་པོ་ཆེ་པའི་སྐུ་བཞུགས་ས་མེད། སྐུ་མི་བཞུགས་པ་ལ་ཐེ་ཚོམ་མེད་ཅེས་བྱས་ཨ་ནི་མི་ཚང་མ་ལོག་ད་ཆོས་གྲོགས་ཚང་མ་ལོག་དགའ་བ་དང་མོས་པ་སྐྱེ་ཡ་དེ་འདྲ་བྱུང་བ་རེད། ད་དེ་ལ་སོགས་པ་དེ་འདྲའི་གི་ད་གང་ལྟར་འབའ་རོམ་པའི་གི་དྭགས་པོ་རིན་པོ་ཆེ་ལ་ཡ་ནམ་རྒྱུན་ད་ཞབས་ཕྱི་ཞུ་ཡག་རེད། དེ་གི་དེ་ཚང་མ་ལོག་ལ་ཡ་བས་ག་ཤོར་ཅིག་ཚུལ་དང་མཐུན་པ་གནང་བ་ཙམ་དུ་མ་ཟད་པའི་གི་ཨ་ནི་དྭགས་པོ་རིན་པོ་ཆེ་གི་སྐུ་སྲོག་ཡང་ཐེངས་ཁ་ཤས་བསྐྱབས་པའི་ལོ་རྒྱུས་དེ་འདྲ་ཡོད་བསྡད་པ་ཡིན་པ་རེད། ད་དེ་ནས་དྭགས་པོ་རིན་པོ་ཆེའི་སྐུ་ཞིང་ལ་མ་ཕེབས་ཙམ་ལ་ཡ་ཨ་ནི་དྭགས་པོ་རིན་པོ་ཆེ་གིས་འབའ་རོམ་པ་ལ་ཡ་ག་རེ་གསུངས་པ་རེད་ཟེར་ན། ད་ཁྱོད་རང་བྱང་འབའ་རོམ་ཟེར་ཡག་གི་ད་དེ་འདྲས་ཀྱི་རི་ཁྲོད་རྣམ་པར་དག་པ་གངས་ཏི་སེ་ནས་པའི་གངས་རྒྱུད་རི་རྒྱུད་བར་མ་ཆད་པ་ཡོད་བསྡད་པ་དེ་ལ་ཡ་སོང་ནས་སྒྲུབ་པ་ཉམས་ལེན་བྱེད་ཤོག་གསུངས་བྱས་ནས་ཨ་ནི་ཁོང་གིས་གསེར་སྲང་གང་གནང་འདུག་ག་གསེར་སྲང་གང་གནང་བྱས་ནས་ད་ངས་དུས་རྒྱུན་མི་གཞན་དག་ལ་དེ་འདྲའི་གསེར་དེ་འདྲ་སྤྲད་ཀྱི་ཡོད་མ་རེད། ད་ཡིན་ན་ཡང་ང་རང་གཉིས་ཕ་བུ་ཟེར་མ་རེད་པས། ད་གང་ལྟར་བླ་མ་དང་སློབ་མ་པའི་རྒྱུན་རིང་པོ་གཤིབས་ནས་བསྡད་པ་རེད། ཨ་ནི་ཁྱོད་རང་གིས་ལུས་དང་སྲོག་ལ་མ་བལྟས་པར་ངའི་གི་ཞབས་ཏོག་པའི་ཡང་ནས་ཡང་དུ་བྱས་པ་རེད། ད་ནང་བཞིན་ངའི་གི་བཀའ་ག་རེ་གནང་པ་ཡིན་ནའི་ཁྱོད་རང་གིས་བཀའ་བཅག་མྱོང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་ངས་དེ་རིང་གསེར་འདི་ཁྱོད་རང་སྤྲད་ཀྱི་ཡིན། དང་པོ་ངས་ལ་འདི་ལ་བརྟེན་བྱས་ནས་ཨ་ནི་ཅིག་ཁྱོད་རང་གི་འཚོ་བ་སྐྱེལ་ཐུབ་པ་གྱིས། དེ་ནས་ག་ལེ་ག་ལེ་ཁྱོད་རང་ལ་ཡང་འཚོ་བ་མིས་སྟེར་ཡོང་གི་རེད་གསུངས་ཤག་དེ་དུས་ཙང་ནས་འབའ་རོམ་པའི་གི་དགོངས་པ་ལ་ག་རེ་འཁོར་འདུག་ཟེར་ན། བླ་མ་རིན་པོ་ཆེ་ཨ་ནི་སངས་རྒྱས་འཇིག་རྟེན་དུ་བྱོན་པ་དང་འདྲ་བ་འདི་ད་ཞལ་མཇལ། ཨ་ནི་ལོ་མང་པོའི་རིང་ལ་ཡ་ཞབས་ཏོག་བྱེད་ཡག་གོ་སྐབས་བྱུང་སོང་། ཨ་ནི་གདམས་ངག་ཡང་མང་པོ་ཞིག་གནང་སོང་། ད་ནང་བཞིན་མི་གཞན་དག་དང་མི་འདྲ་བ་ཅིག་ཐུགས་ལ་བཏགས་ནས་པས་ང་ལ་ཡ་པའི་ཐུགས་རྗེ་གཟིགས་པ་ཆེན་པོ་གནང་སོང་། ཨ་ནི་བླ་མ་རིན་པོ་ཆེ་ལས་ད་རྩ་ཆེ་ཅིག་དང་ཨ་ནི་བཀའ་དྲིན་ཆེ་ཅིག་ཨ་ནི་འཇིག་རྟེན་ཁམས་ལ་རྩ་ནས་མེད། དེ་ད་ཡིན་ན་ཡང་ང་ལ་ཡང་རྨི་ལམ་ནང་ལོགས་ལ་ཡང་ཅིག་བླ་མ་རིན་པོ་ཆེ་ཅིག་གཞན་དོན་ལ་ཡང་དགོངས་བྱས་ནས་བདེ་བ་ཅན་གྱི་ཞིང་ལ་ཡང་གཤེགས་འགྲོ་བའི་རྨི་ལམ་དེ་འདྲ་བཏང་སོང་། དེ་འདྲ་ཡིན་དུས་ད་ཕལ་ཆེར་ཅིག་གཅིག་བྱས་ན་བླ་མ་རིན་པོ་ཆེ་སྐུ་གཤེགས་འགྲོ་ཡོད་ན་ཧ་གོ་ས་མ་རེད། ད་ལྷག་པར་དུ་དེང་སང་དགུང་ལོ་ཡོད་པ་མཐོན་པོ་ལ་ཡང་ཕེབས་ཚར་རེད། ད་ནང་བཞིན་གྱི་མ་ཞལ་ནས་མ་ནམ་རྒྱུན་དང་མི་འདྲ་ཡག་གི་དེ་གསུང་དེ་འདྲའི་མང་པོ་ཅིག་གསུང་ཡོང་གི་འདུག་དེ་འདྲ་ཡིན་དུས་ཙང་ད་ང་རང་གི་སྔར་ དེ་སྔ་ཕན་ཆད་ཅིག་ལུས་དང་སྲོག་ལ་མ་བལྟས་པ་ཨ་ནི་སྐུ་ཚེ་གི་བར་ཆད་ཡིན་ན་ཡང་ལན་གྲངས་མང་པོ་བསལ་བ་ཡིན། མ་མཉེས་པ་སྐད་ཅིག་ཙམ་ཡང་བྱེད་མྱོང་མེད། ད་དེ་ནས་ད་ལྟ་ཁོང་གི་སྐུ་མདུན་ལ་ཡ་ད་ང་ཡོད་དགོས་ཀྱི་ཡོད་པ་ཡིན་ན་ཡང་ད་དེ་ཅིག་རི་ཁྲོད་ལ་ཡ་སོང་ཞེས་གསུང་ཡག་དེ་ད་དགོངས་པ་ཅན་གྱི་གསུང་ཡིན་སྲིད་པ་རེད། ད་གལ་སྲིད་དགོངས་པ་ཅན་གྱི་གསུང་མིན་ན་ཡང་ད་ང་རང་ཕར་ཅིག་ལུང་པ་གཞན་དག་ཅིག་ལ་འགྲོ་ག་བྱས་རེད་པ། དེ་འགྲོ་བའི་གི་ཤུལ་ལ་ཡ་རིན་པོ་ཆེ་དགོངས་པ་རྫོགས་སོང་ན། ཨ་ནི་ཅིག་ངས་གི་ད་དྭགས་པོ་རིན་པོ་ཆེ་རྒྱུན་རིང་པོ་འདི་འདྲས་ཅིག་པའི་བླ་མ་ལ་བསྟེན་ཞབས་ཕྱི་ཞུས། ད་ཡིན་ན་ཡང་དགོངས་པ་རྫོགས་ཁ་ལྷག་དེ་ལ་ཁོ་ཡོད་མ་རེད་ཟེར་ཡ་ཅིག་བྱུང་པ་ཡིན་ན་ཨ་ནི་མིས་བལྟས་པ་ཡིན་ན་ཡང་ཅིག་ཡག་པོ་མེད་པ་འཕྱ་སྨོད་བྱེད་ས་འདྲ་པོ་ཆགས། ང་རང་ཡིན་ན་ཡང་ཨ་ནི་མ་འོངས་པ་ལ་ཅིག་འགྱོད་པ་སྐྱེ་ཡག་གཞི་འདྲ་པོ་ཅིག་ཆགས་ས་རེད། དེ་འདྲ་ཡིན་དུས་ད་དུང་ཡིན་ན་ཡང་ཨ་ནི་ང་རང་གི་ལུས་ཀྱི་སྒོ་ནས་ཞབས་ཏོག་ག་ཚོད་ཐུབ་ཐུབ་སྒྲུབ་དགོས་བསམ་པ་འདྲ་པོ་ཅིག་འདུག་མི་གཞན་དག་གི་ཞབས་ཏོག་བྱེད་འདོད་ཡོད་མཁན་ད་ལྟ་མང་པོ་ཡོད་རེད། དེ་ཡིན་ན་ཡང་ཨ་ནི་དེ་ཡང་ཅིག་དྭགས་པོ་རིན་པོ་ཆེ་གི་ཐུགས་དང་ཐུགས་ལ་ད་མི་གཞན་དག་ཞབས་ཕྱི་ཞུ་ཡག་དེ་པའི་ཐུགས་བཞེད་དེ་འདྲ་ཡོད་མེད་ཧ་གོ་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་རང་པའི་སྐུ་མྱ་ངན་ལས་འདས་ནས་ད་དགོངས་པ་རྫོགས་ནས་ཅིག་ཞལ་བྲལ་ན་མ་གཏོགས་ད་ལྟ་རྩ་བ་ཉིད་ནས་ཞལ་བྲལ་ཕོད་ས་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་དགོངས་བྱས་ནས་དེ་ནས་བླ་མ་རིན་པོ་ཆེ་ལ་ཨ་ནི་སྐུ་འཚོ་ཞིང་བཞུགས་པའི་རིང་ལ་ག་བ་ཡིན་ན་འགྲོ་གི་མིན་བྱས་ཕྱག་འཚལ་ནས་ད་ག་ད་སྔ་ཕྱི་མང་པོ་ལ་ཡང་བཀའ་དྲིན་བསྐྱངས་པ་བྱིན་གྱིས་བརླབས་པ་དེ་ཚོའི་གནས་ཚུལ་དེ་ཚོ་དྲན་བྱས་ནས་སྤྱན་ཆབ་མང་པོ་བསིལ། ཨ་ནི་ཕྱག་འཚལ་དེ་འདྲ་བྱས་ནས་ད་ག་བ་ཡིན་ན་འགྲོ་གི་མིན་ཞེས་ཞུས་འདུག་བ། ཨ་ནི་ད་ནི་གསེར་གནང་ང་དེ་ཚོ་ཡིན་ན་ཡང་དགོས་ཀྱི་མེད་ཞུས་འདུག་བ། ཨ་ནི་དྭགས་པོ་རིན་པོ་ཆེ་གི་ཞལ་ནས་ད་ངས་ཁྱོད་རང་ལ་ཡ་གསེར་སྤྲད་ཡ་དེ་ངས་ཁྱོད་རང་ལ་གསེར་ཁོ་རང་བློས་བཏང་ཚར། ཁྱོད་རང་སྤྲད་ཚར་བ་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ནས་དེ་སྤྲད་ཚར་བ་རེད། དེ་ཡིན་ན་ད་ད་རེས་ལན་གཅིག་ཁྱོད་རང་གི་ཚུལ་ང་ལ་ཡ་གསེར་དེ་ཚུལ་གཅིག་ཕུལ། ཨ་ནི་དེའི་རྟེན་འབྲེལ་ལ་བརྟེན་ནས་ཁྱོད་རང་མ་འོངས་པ་ལ་ཡ་ཁྱོད་རང་ལ་གསེར་ཕུལ་མཁན་ལ་སོགས་པ་དེ་འདྲའི་ད་འབུལ་བ་མང་པོ་ཡོང་གི་རེད། ད་ག་ནང་བཞིན་ཨ་ནི་ངའི་རྩ་ལ་ཡོད་པའི་གི་དཔེ་ཆ་ཡོད་ཚད་ཁྱོད་རང་ལ་སྤྲད་ཀྱི་ཡིན་གསུངས་འདུག་བ། ཨ་ནི་འབའ་རོམ་པས་ཀྱིས་ང་ལ་ད་དཔེ་ཆ་དེ་ཚོ་དགོས་ཀྱི་མེད། ངས་ཀྱི་མི་གཞན་དག་གི་ཅིག་སློབ་དཔོན་བྱས་བསམ་བསམ་རུང་བླ་མ་བྱས་བསམ་བསམ་རུང་དེ་འདྲའི་བསམ་བློ་ནི་མེད། ཨ་ནི་བླ་མ་རིན་པོ་ཆེ་གི་བཀའ་དྲིན་ལ་བརྟེན་ནས་ད་ང་རང་གི་ཉམས་སུ་ལེན་ཡག་དེ་ཚོ་ང་རང་ག་ལ་གང་འཚམ་ཤེས་ཀྱི་ཡོད། དེ་འདྲ་ཡིན་དཔེ་ཆ་དེ་ཚོ་དགོས་ཀྱི་མི་འདུག་ཞུས་འདུག་བ། ཨ་ནི་དྭགས་པོ་རིན་པོ་ཆེ་ད་ཁྱོད་རང་མི་གཞན་དག་ཅིག་བླ་མ་བྱེད་དགོས་བསམ་པ་མེད་པ་དང་དཔེ་ཆ་མི་དགོས་བསམ་བསམ་རུང་ཡོད་པ་ད་ག་རང་གིས་ཨ་ནི་ཁྱོད་རང་ལ་དཔེ་ཆ་དགོས་ཀྱི་ཡོད་རེད། དཔེ་ཆ་དགོས་ཀྱི་ཡོད་རེད། ད་ག་རང་གིས་ཨ་ནི་ཁྱོད་རང་པས་ངའི་དཔེ་ཆ་དེ་ཚོ་ཁྱེད་རང་ལ་སྤྲད་པ་ཡིན་ན་སྤྲད་འོས་པ་འདྲ་པོ་ཅིག་ཆགས་ཀྱི་རེད་ཅེས་དེ་འདྲ་གསུངས་ཤག་ད་གང་ལྟར་བྱས་ནས་ཨ་ནི་དྭགས་པོ་རིན་པོ་ཆེ་གི་ཕྱག་དཔེ་མང་ཆེ་ཁོང་ལ་གནང་། ཨ་ནི་ཕྱག་དཔེ་དེ་ཚོའི་ལུང་གནང་། ད་ཁྲིད་དེ་ཚོ་ནི་སྔོན་མ་ནས་བྱས་ཟིན་པ་ཡིན་གསུངས་བྱས་ད་དམིགས་བསལ་གྱི་གནང་ཡོད་ས་མ་རེད། ཨ་ནི་ད་ནང་བཞིན་གྱི་ད་ནོར་གྱི་སྐལ་པ་གསུམ་ཟེར་ཅིག་གནང་ཤག་ད་གང་ལྟར་ཁོང་ནས་དམིགས་བསལ་གྱི་ཨ་ནི་ག་རེ་ཞུ་རེད་མ། གསོལ་རས་རེད་ཁ་ཤས་གསོལ་རས་མི་འདྲ་གསུམ་གནང་ཅིག་ད་གང་ལྟར་དེ་གས་དེ་ཁྱོད་རང་གིས་ད་ངས་ལེན་གྱི་མིན་ལེན་གྱི་མིན་ཟེར་དེ་འདྲ་མ་ལབ། ཨ་ནི་མ་འོངས་པ་ལ་ཁྱོད་རང་ཅིག་སེན་མོའི་སྟེང་ལ་ཡ་ཞིང་རྨོ་དགོས་ཡ་དེ་འདྲས་ཀྱི་པའི་ལུང་པ་པའི་ཐབས་སྡུག་པོ་དེ་འདྲས་ཅིག་ལ་ཕྱིན་པ་ཡིན་ན་ཡང་ཨ་ནི་ཁྱོད་རང་ལ་ཡ་རྒྱབ་ལ་གོན་ཡ་མེད་མཁན་ཨ་ནི་ཁ་ལ་ཟ་ཡ་མེད་མཁན་ཆགས་ཀྱི་མ་རེད། ཨ་ནི་ཡི་དྭགས་ཀྱི་ཡུལ་དུ་པའི་ལྟོ་སློང་ག་ཕྱིན་པ་ཡིན་ན་ཡང་ཨ་ནི་ཁྱོད་རང་ལ་ལྟོ་སྟེར་མཁན་རྙེད་ཀྱི་རེད། དེ་འདྲ་ཡིན་དུས་ཙང་ན་ཁྱོད་རང་ཅིག་སྒྲུབ་པའི་གི་ཆ་རྐྱེན་དང་འཚོ་བའི་གི་ཆ་རྐྱེན་དེ་ཚོ་རྙེད་མ་རྙེད་དེ་འདྲའི་སེམས་ཁྲལ་རྩ་ནས་དགོས་ཀྱི་མ་རེད། དེ་ངས་ཧ་གོ་གི་ཡོད་གསུངས་འདུག་བ། ཨ་ནི་ད་ནང་བཞིན་ད་ཁྱོད་རང་གི་བླ་མ་ལ་ཡང་ཅིག་ཟང་ཟིང་གི་མཆོད་པ་ཕུལ་ཡག་མ་བྱུང་བསམ་བསམ་རུང་བ། དེ་འདྲའི་གི་བསམ་བློ་མ་བྱེད། ཨ་ནི་ང་ལ་ཡང་སྒྲུབ་པའི་ང་སྒྲུབ་པའི་ཞབས་ཏོག་ལ་ཡང་ཐུགས་མཉེས་ཀྱི་རེད་ཡོད་མ་གཏོགས་པའི་གི་ཨ་ནི་ཟང་ཟིང་གི་ཞབས་ཏོག་ལ་ཡང་ང་ཐུགས་མཉེས་ཀྱི་མེད་ཅེས་ད་དེ་འདྲས་གསུངས། ཨ་ནི་ད་ནང་བཞིན་ཞག་པོ་30་རྩ་གྲངས་ཀྱི་བར་དུ་ལ་ཡང་ང་རང་ཕ་བུ་གཉིས་ལྷན་ཅིག་ཏུ་སྡོད་ཀྱི་ཡིན་གསུངས་བྱས་ནས་ད་གང་ལྟར་ཞག་པོ་30་སོ་གྲངས་ཅིག་དྭགས་པོ་རིན་པོ་ཆེ་བཀའ་དེ་གནང་ནས་ཨ་ནི་ཞག་པོ་30་སོ་གྲངས་ཅིག་མཉམ་དུ་བཞུགས་རེད། ཨ་ནི་དེའི་རྗེས་ལ་དྭགས་པོ་རིན་པོ་ཆེ་དགོངས་པ་རྫོགས་སོང་རེད། དགོངས་པ་རྫོགས་ཚར་བའི་རྗེས་ལ་ཡང་ཨ་ནི་ དྭགས་པོ་རིན་པོ་ཆེ་གི་སྐུ་འབུམ་ཡོད་རེད་པ། གདུང་རྟེན། གདུང་རྟེན་གྱི་མཆོད་རྟེན་བཞེངས་མ་ཚར་གྱི་བར་དུ་ཨ་ནི་འབའ་རོམ་པ་བཞུགས་འདུག་ག། དྭགས་པ་དྭགས་ལྷ་སྒམ་པོ་བཞུགས། ཨ་ནི་དེ་གདུང་འབུམ་མཆོད་རྟེན་བཞེངས་ཚར་བའི་རྗེས་ལ་ཨ་ནི་དྭགས་ལྷ་སྒམ་པོ་ནས་ཕེབས་བྱས་ནས། དེ་དུས་ད་དགུང་ལོ་28ཙམ་ཕེབས་མེད་འགྲོ། ཨ་ནི་དགུང་ལོ་28ལ་ཨ་ནི་དྭགས་ལྷ་སྒམ་པོ་ནས་མར་ཕེབས་བྱས་ནས་ཨ་ནི་བྱང་འབའ་རོམ་ལ་ཕེབས། བྱང་འབའ་རོམ་ལ་ཕེབས་བྱས་ནས་ཨ་ནི་བྱང་འབའ་རོམ་ལ་ཡང་ཁོང་ལ་ཡང་ནམ་རྒྱུན་གསོལ་བ་གསོལ་ཆས་སྐྱེལ་མཁན་ཟེར་བ་རེད། རྒྱགས་སྐྱེལ་མཁན་དེ་འདྲའི་མི་གཅིག་ཡོད་རེད། དེ་མ་གཏོགས་པའི་གི་མི་གཞན་དག་སུ་གཅིག་གིས་མི་མཐོང་ས་ལ་ཡང་སྒྲུབ་པ་མཛད་བྱས་ནས་བཞུགས། ཨ་ནི་ཉམས་རྟོགས་ཡོན་ཏན་མང་པོ་ཞེ་པོ་འཁྲུངས། ཨ་ནི་ཐུགས་ལ་ཡ་པའི། ཁོང་གི་ཐུགས་ལ་ཡ་ད་བྱམས་པ་དང་སྙིང་རྗེ་ཁྱད་པར་ཅན་ཡོད་པ་ཡིན་དུས་ཙང་ནས་ཅིག་རི་དྭགས་གནའ་བ་དང་དགོ་བ་ལ་སོགས་པ་དེ་ཚོའི་གི་རི་དྭགས་ཀྱིས་ཁོང་ལ་ཡ་སྐོར་བ་བྱེད་ཡ་དང་། བྱ་དང་བྱིའུ་དེ་ཚོའི་གི་ཡིན་ན་ཡང་ཨ་ནི་ག་རེ་ཞུ་བས། གནས་སྲུང་ནས་ཟེར་བ་རེད། ཁོང་གི་སྲུང་སྐྱོབ་བྱས་ནས་ཨ་ནི་དགོང་དག་ཅིག་ག་རེ་ཞུ་བས་དེ། ཅིག་ཁོང་གཟིམ་ཁུག་པའི་སྐབས་ལ་ཡ་ཨ་ནི་བྱ་དང་བྱིའུ་དེ་ཚོས་ནི་ཁོང་སྲུང་སྐྱོབ་བྱས་ནས་ཁོང་ལ་ཡ་ད་དེ་ཕྱི་རྒྱལ་སྐད་ཟེར་ན་ད་ཌིས་ཊརབ་ཟེར་བ་རེད་པས། ཁོང་ལ་ཡ་ད་ཅིག་གནས་ཡག་པོ་ཁུག་ཡ་དེ་ལ་ཡ་ཨ་ནི་ཟང་ངེ་ཟིང་ངེ་མི་བཟོ་ཡ་དེ་གནས་སྲུང་བྱས། ཨ་ནི་ད་ནི་ཕྱག་གི་མཐིལ་ལ་ཡ་བྱ་དང་བྱིའུ་དེ་ཚོ་འཁོར་ཡ་ལ་སོགས་པ་དང་། ད་ག་ནང་བཞིན་ཨ་ནི་ཞོགས་པས་ཡ་གཟིམ་སད་རན་དུས་ཙང་ནས་ཨ་ནི་དཔའ་བོ་དང་མཁའ་འགྲོ་མ་འདི་ཚོའི་གི་ཌ་མ་རུ་དཀྲོལ་ནས་ཌ་རུ་དཀྲོལ་ནས་ཨ་ནི་འདི་འདྲས་ཀྱི་སྒྲ་ལ་བརྟེན་ནས་ཨ་ནི་ཡར་གཟིམ་འགྲོ་ཡ་ལ་སོགས་པ་དེ་འདྲས་ཡོང་གི་ཡོད་གསུངས་འདུག་བ། ད་གང་ལྟར་ཡང་ཨ་ནི་དེ་ནས་ཕྱིས་སུ་ཨ་ནི་སློབ་མ་མང་པོ་བསྐྱངས། སློབ་མ་མང་པོ་བསྐྱངས་པ་ལ་བརྟེན་ནས་ཨ་ནི་འབའ་རོམ་བཀའ་བརྒྱུད་ཅེས་ཡོངས་སུ་གྲགས་པ་ད་དེ་བྱུང་ཡིན་པ་རེད། ད་ལྟ་ཡིན་ན་ཡང་ཨ་ནི་འབའ་རོམ་བཀའ་བརྒྱུད་ཀྱི་བརྒྱུད་པ་ད་ག་ལ་གང་འཚམ་མ་ཆད་པ་ཡོད་བསྡད་པ་ཅིག་རེད། ཨ་ནི་བྱང་འབའ་རོམ་རེད། ནང་ཆེན་སྐྱོ་བྲག་རེད། དེ་ཚོའི་ཕྱོགས་ལ་ཡང་ད་ཁོ་བརྒྱུད་པ་མ་ཆད་པ་ཡོད་བསྡད་པ་དེ་འདྲ་ཅིག་རེད་འདུག་བ། འོ་ད་དེ་འདྲ་ཡིན་དུས་ཙང་ད་དེ་དྭགས་པོ་བཀའ་བརྒྱུད་པའི་གི་ད་བླ་མ་ཚོའི་ནང་ལོགས་ནས་དེ་ཅིག་བླ་མ་ལ་ཡང་ཞབས་ཏོག་སྒྲུབ་མཁན་ཟེར་བ་རེད་པས། ཞབས་ཕྱི་ཞུ་མཁན་གྱི་ད་དཔེ་མཚོན་ཡག་ཤོས་ཅིག་འབའ་རོམ་དར་མ་དབང་ཕྱུག་དེ་ཆགས་བསྡད་འདུག་ད་དེ་འདྲ་ཞིག་རེད། ལགས་སོ། ད་དེ་རིང་ད་དངོས་སུ་བླ་མ་50པ་ཞུ་ཡ་ཡིན། ད་བླ་མ་50པ་དེ་ལ་ཡ་ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་གི་ས་བཅད་དང་བྱས་པ་ཡིན་ན་ད་ག་པར་ཐུག་བསྡད་ཡོད་རེད་ཟེར་ན། གུས་པ་ཇི་ལྟར་སྒྲུབ་པ་ཟེར་དེ་ལ་ཐུག་བསྡད་ཡོད་པ་རེད། གུས་པ་ཇི་ལྟར་སྒྲུབ་པ་ཟེར་དེ་ལ་ནང་གསེས་དོན་ཚན་བརྒྱད་ཡོད་པ་བྱས། ད་དེའི་ནང་ནས་དེ་རིང་ཞུ་ཡག་དེ་དོན་ཚན་བརྒྱད་པ་རང་དབང་དུ་མི་འཇུག་པ་ཟེར་དེ་ལ་ཐུག་ཡོད་པ་རེད། ད་རང་དབང་དུ་མི་འཇུག་པ་ཟེར་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་བཞི་ཙམ་ཞིག་འདུག་བ། དང་པོ་དེ་ལ་ཡང་གཞན་དོན་ལ་འཇུག་པའི་ཚེ་གནང་བ་ནོད་པ། གཉིས་པ་དེ་ཞུགས་པ་ལས་བྱུང་བའི་གནང་བ་རྙེད་པ་བསྟབས་པ། བླ་མའི་སྤྱན་སྔར། གསུམ་པ་དེ་བླ་མའི་སྤྱན་སྔར་གཞན་གྱི་བསྙེན་བཀུར་བདག་གིར་མི་བྱ་བ། དེ་ནས་བཞི་པ་དེ་ལུས་ཀྱི་སྤྱོད་ལམ་ཆེས་གུས་པར་བྱེད་ཚུལ་ལོ་ཟེར་དེ་ཡིན་པ་རེད། ད་དེའི་ནང་ནས་དང་པོ་དེ་གཞན་དོན་ལ་འཇུག་པའི་ཚེ་གནང་བ་ནོད་པ་ཟེར་དེ་རེད་འདུག་ག། གཞན་དོན་ལ་འཇུག་པའི་ཚེ་གནང་བ་ནོད་པ་དེ་གི་ད་ཚིགས་བཅད་དེ་ག་རེ་རེད་ཟེར་ན། རྩ་ཚིག་དེ་ག་རེ་རེད་ཟེར་ན་དེ་རེད་ད། རབ་གནས་དཀྱིལ་འཁོར་སྦྱིན་སྲེག་དང་། སློབ་མ་འདུས་དང་ཕྱད་པ་ན། ཡུལ་དེར་བླ་མ་གནས་པ་ན། རྗེས་མ་གནང་བར་མི་བྱའོ་ཟེར་དེ་རེད། ད་དེ་ལ་ཡང་འགྲེལ་བཤད་ཞིག་བརྒྱབ་ཡིན་ན་རེད་པ། སྔོན་ལ་ཡང་ད་རྒྱ་འགྲེལ་གྱི་དགོངས་པ་གཞི་བཞག་བྱས་བྱས་འགྲེལ་བཤད་ཞུས་པ་ཡིན་ན། ད་རབ་གནས་ཟེར་དེ་ག་རེ་ཟེར་ན། མཆོད་རྟེན་དང་སྐུ་གཟུགས་དང་ཐང་ཀ་དང་གླེགས་བམ་དང་ཁང་བཟང་ལ་སོགས་པ་དེ་ཚོ་ལ་ཡང་ད་ལྷ་བཞུགས་པར་བྱེད་ཡ། དེ་ཡིན་པ་རེད་གསུངས། ད་དེ་གི་དེ་ལ་ཡང་ཨ་ནི་ལྷ་བཞུགས་པར་བྱེད་ཡ། དཔེར་ན་ཅིག་ག་རེ་ཞུ་རེད། མཆོད་རྟེན་ལ་ཡང་ད་ཨ་ནི་དཔེར་ན་སྐུ་གཟུགས་འདྲ་པོ་ཅིག་ཡིན་ན་སྐུ་གཟུགས་འདྲ་པོ་ཅིག་ལ་ཡང་ཨ་ནི་དེ་རྟེན་དུ་བྱས་ནས་དེ་ལ་ཡང་ད་ཡེ་ཤེས་པའི་སེམས་དཔའ་བསྟིམ་ཡ་ཟེར་བ་རེད། ཡེ་ཤེས་སེམས་དཔའ་བསྟིམ་ཡ་དེ་ལ་ཡང་རབ་གནས་ཟེར་གྱི་ཡོད་རེད་པ། ད་སྐོར་རི་མོ་བྲིས་ཡ་ཡིན་དེ་ཟེར་གྱི་ཡོད། རི་མོ་བྲིས་ནས་ཅིག་རྡུལ་ཚོན་བླུག་ཡ་ལ་སོགས་པ་ ཡང་མིན་ན་རས་བྲིས་བྲིས་རས་བྲིས་དཀྱིལ་འཁོར་ཡིན་ན་འདྲ། ཡང་ན་རྡུལ་ཚོན་བཏང་བ་ཡིན་ན་དེ་ཚོ་ཚང་མ་ལ་གོ་ཡ་ཡིན་པ་རེད། སྦྱིན་སྲེག་ཟེར་ཡ་དེ་ཨ་ནི་མེ་ཡི་མཆོད་པ་བྱེད་ཡ་བ། ནམ་རྒྱུན་སྦྱིན་སྲེག་ཟེར་ཡ་དེ་ཁོ་ཡོངས་གྲགས་དེ་ཆགས་བསྡད་ཡོད་རེད་པ། འཆད་པ་ཟེར་ཡ་དེ་ནི་ཆོས་འདོན་ཡ། ཆོས་འཆད་ཡ། སློབ་མ་སྡུད་པ་ཟེར་ཡ་དེ་ག་རེ་ཟེར་ན་ད། སློབ་མ་སྡུད་པ་ཟེར་ཡ་དེ་དེ་རེད་འདུག་ག་ག་རེ་ཟེར། སློབ་མ་སྡུད་དང་ཟེར་ཡ་དེ་སློབ་མ་སྡུད་པའམ་སློབ་མ་རྗེས་སུ་བཟུང་བ། ད་འདི་ནང་ལ་གཙོ་བོ་དབང་བསྐུར་བ་ལ་གོ་བ་ཡིན་གསུངས་འདུག་སློབ་མ་ལ་ཡ་ཅིག་དབང་བསྐུར་ཡ་གསུངས་པ་རེད། ད་གཙོ་བོ་འདི་ནང་ལ་རྒྱ་འགྲེལ་ནང་ལ་དབང་བསྐུར་བ་གསུངས་འདུག་བ། ད་དེའི་ཞོར་ལ་ཡ་ཅིག་དབང་བསྐུར་ཡ་དང་ཁྲིད་བཏབ་ཡ་དང་ལུང་གནང་ཡ་དེ་ཚོ་ཚང་མ་ལ་གོ་ཡ་ཡིན་པ་རེད། དབང་ཆོས་ལུང་གསུམ་གནང་ཡ། ད་དེ་ནས་རྗེས་མ་གནང་བར་ཟེར་ཡ་དེ་གི་རྗེས་མ་གནང་བར་ཟེར་ཡ་དེ་གི་རྗེས་སུ་མ་གནང་བ། བླ་མའི་གི་རྗེས་སུ་གནང་བ་མ་ཐོབ་པ་ལ་ཡ་ཨ་ནི་ད་གོང་དུ་བཤད་པའི་གི་བྱ་བ་དེ་དག་སྒྲུབ་ཡ་མེད། དེ་ཡང་ག་རེ་ཟེར་ན། ཡུལ་དེར་ཟེར་ཡ་དེ། དེ་ཡང་ཨ་ནི་དུས་ག་རེ་ཟེར་ད་ཡུལ་དང་དུས་ག་འདྲ་ཅིག་ལ་ཡ་དགོངས་པ་ཡིན་ལབ་པ་ཡིན་ན། ཨ་ནི་ཡུལ་དེ་ག་རེ་ཟེར། ཡུལ་དེར་ཟེར་ཡ་དེ་ཡུལ་ཟེར་ཡ་དེ་ཅིག་བླ་མ་བཞུགས་པའི་གནས། བླ་མ་གནས་པ་ཟེར་ཡ་དེ་བླ་མ་བཞུགས་པའི་གནས། བླ་མ་བཞུགས་བསྡད་སའི་གི་ས་ཆའམ་ཡུལ་འམ་གནས་དེ་ལ་ཟེར་བ་རེད། མི་བྱའོ། མི་བྱའོ་ཟེར་ཡ་དེ་ད་སློབ་མ་དེ་གིས་བྱ་ཡ་ཡོད་མ་རེད། བྱས་པ་ཤེས་ཤིང་ད་དྲིན་གཟོ་ཤེས་པའི་གི་ཨ་ནི་སློབ་མ་དེ་གིས་བྱ་ཡ་ཡོད་མ་རེད། ད་དེ་ག་རེ་ཟེར་བ་ཟེར་ན། བླ་མའི་གི་བཀའ་ཡི་གནང་བ་མ་ཐོབ་པ་ལ་ཡ། བླ་མ་བཞུགས་བསྡད་སའི་གི་ས་ཆ་དེ་ལ་ཡ། མི་གཞན་དག་ལ་ཅིག་དབང་བསྐུར་ཡ་དང་། ད་ནི་རབ་གནས་བྱེད་ཡ་དང་། དཀྱིལ་འཁོར་བཞེངས་ཡ་དང་། སྦྱིན་སྲེག་བླུག་ཡ་ལ་སོགས་པ་དེ་གི་དེ་བྱས་ཆོག་མ་རེད། ཁོ་རང་བླ་མ་བཞུགས་བསྡད་སའི་གི་ས་ཆ་དེ་ལ་ཟེར་བ་རེད། ད་གལ་སྲིད་བླ་མའི་གི་གནང་བ་ཐོབ་པ་ཡིན་ན། ཨ་ནི་བླ་མ་བཞུགས་པའི་གི་བཞུགས་བསྡད་སའི་ད་ས་ཆ་ཡིན་ན་གནས་ཡིན་ན་གྲོང་ཡིན་ན་དེ་ལ་ཡ་ཨ་ནི་རབ་གནས་བྱེད་ཡ་དང་དཀྱིལ་འཁོར་བཞེངས་ཡ་ལ་སོགས་པ་དེ་བྱས་ན་འགྲིག་གི་ཡོད་དེ་འདྲ་གསུངས་འདུག་བ། ད་དེ་ག་རེ་ཟེར་དེ། རྒྱ་འགྲེལ་གྱི་དགོངས་པ་དེ་རེད། ད་དེ་ཁོ་དེ་ལྟར་ལེགས་སྦྱར་དང་བོད་འགྱུར་རྒྱ་འགྱུར་ཤན་སྦྱར་དེ་མ་སྤྱན་འབུལ་ཞུས་བཞག་ན་འགྲིག་འདུག་བ། འོ་ད་འདུག་སེ་རེད། ད་རྗེ་ཙོང་ཁ་པ་ཆེན་པོའི་གི་འགྲེལ་པ་གཞི་བཞག་བྱས་པ་ཡིན་ན་ད། ཁོ་རང་འདི་གོ་བདེ་པོ་ཞིག་རེད་འདུག་བ། སྤྱིར་བཏང་བོད་འགྲེལ་དེ་ཁོ་རྒྱ་འགྲེལ་ལས་གོ་བདེ་གི་རེད་བ། དེ་འདྲ་བྱས་རྗེ་ཙོང་ཁ་པ་ཆེན་པོའི་གི་ཨ་ནི་འགྲེལ་པ་གཞི་བཞག་བྱས་པ་ཡིན་ན། ཨ་ནི་རབ་གནས་དང་དཀྱིལ་འཁོར་དེ་དབང་བསྐུར་བ་དང་། དེ་ལྟར་དཀྱིལ་འཁོར་ཟེར་ཡ་དེ་དབང་བསྐུར་བ་ལ་ཕར་འགྲེལ་བཤད་གནང་། ཨ་ནི་སྦྱིན་སྲེག་བྱེད་ཡ་དང་སློབ་མ་བསྡུས་ནས་ཆོས་འཆད་པ་ལ་སོགས་པ་དེ་ཚོ་ལ་ཡ། ཡུལ་དེ་ལ་ཡ་བླ་མ་གནས་པ་ཡིན་ན། བླ་མ་བཞུགས་བསྡད་ཡོད་པ་ཡིན་ན། ཨ་ནི་རྗེས་སུ་གནང་བ་ཞུ་དགོས་རེད། ངས་འདི་འདྲའི་དབང་བསྐུར་ཆོག་པ་ཅིག་བྱས་བྱས་རྗེས་སུ་གནང་བ་ཞུ་དགོས་རེད། ཨ་ནི་གལ་སྲིད་བླ་མའི་གནང་བ་ཐོབ་པ་ཡིན་ན། ཨ་ནི་བྱས་ན་འགྲིག་གི་རེད། བླ་མའི་གནང་བ་མ་ཐོབ་པ་ཡིན་ན་བྱས་ཆོག་གི་མ་རེད། ཨ་ནི་ཡུལ་དེ་ལ་བླ་མ་མེད་ན་ནི་གནང་བ་ཞུ་དགོས་པ་མ་ཡིན་ནོ་ཞེས་འདི་འདྲ་གསུངས་འདུག་བ། བྱས་ཙང་ད་དོན་དག་རྡོག་རྡོག་དེ་ག་རེ་ཟེར་ན། ད་ག་འདྲ་ས་ཆ་དེ་ལ་ཡ་ད་ཡུལ་དང་ས་ཆ་ཟེར་ཡ་དེ་ད་བསྐལ་པ་སྔ་མོ་ད་ཡུལ་དང་ས་ཆ་ཟེར་ཡ་དེ་ཁོ་ས་ཆ་ཆུང་ཆུང་ཅིག་ལ་ཟེར་བ་རེད་པ། དཔེར་ན་རྒྱལ་ཁབ་དེ་ལ་བླ་མ་རྒྱལ་ཁབ་དེ་ལ་བཞུགས་བསྡད་པ་ཡིན་ན་དེ་གི་སྐད་ཆ་དེ་ཕལ་ཆེར་ཡིན་གྱི་རེད་བསམ་དྲན་གྱི་མི་འདུག་ད་ཁོ་བསྐལ་པ་སྔ་མོའི་གི་ད་འགྲོ་སྟངས་ལ་བྱས་པ་ཡིན་ན་ད་ཁོ་རང་ཕར་ཚུར་འགྲོ་སྐྱོད་བདེ་པོ་མེད་པ་ཡིན་དུས་ཙང་ན། དཔེར་ན་བླ་མ་ཡུལ་དེ་ལ་ཟེར་ཡ་དེ་དཔེར་ན་གྲོང་གསེབ་ཅིག་ལ་བཞུགས་བསྡད་ཡོད་པ་ཡིན་ན། གྲོང་གསེབ་དེའི་ནང་ལོགས་ལ་ཡ་ཨ་ནི་སློབ་མ་དེ་གི་ཅིག་དཀྱིལ་འཁོར་བཞེངས་ཡ་དང་ཨ་ནི་སྦྱིན་སྲེག་བྱེད་ཡ་ལ་སོགས་པ་དེ་འདྲས་བྱས་ཆོག་གི་མ་རེད་གསུང་ཡ་རེད་པ། དེ་འདྲས་རེད་འདུག་བ། བྱས་ཙང་ད་གང་ལྟར་བླ་མ་དེའི་འཁྲིས་ལ་ཡ་ཡོད་བསྡད་པ་བྱས། ས་ཆ་ཅིག་ཆུང་ཆུང་འདྲ་པོ་ཅིག་དེའི་ནང་ལོགས་ལ་ཡ་དེའི་འཁྲིས་ལ་ཡ་དེའི་གཡས་གཡོན་དུ་བ་བཞུགས་བསྡད་ཡོད་པ་བྱས། ཨ་ནི་དེའི་གི་ས་ཆ་ད་ག་རང་ལ་ཡ་ཨ་ནི་སློབ་མ་དེ་གི་ཅིག་རབ་གནས་བྱེད་དགོས་ཡ་འདྲ་པོ་དང་། དཀྱིལ་འཁོར་བཞེངས་དགོས་ཡ་འདྲ་པོ་དང་། སྦྱིན་སྲེག་བླུག་དགོས་ཡ་འདྲ་པོ་དང་། ཨ་ནི་ད་ག་ནང་བཞིན་ཅིག་སློབ་མ་ལ་ཡ་ཆོས་འཆད་ཉན་བྱེད་དགོས་ཡ་འདྲ་པོ་དེ་འདྲས་བྱུང་བ་ཡིན་ན། ཨ་ནི་བླ་མ་དེ་གནས་དེ་ལ་ཡ་བླ་མ་བཞུགས་བསྡད་ཡོད་པ་ཡིན་ན། ཨ་ནི་བླ་མ་ལ་ཡ་གནང་བ་ཞུ་དགོས་རེད། གང་ཡིན་ཟེར་ན་བླ་མ་དེ་ཡུལ་དེ་ལ་ཡོད་བཞིན་དུ་ཡང་ཅིག་སོ་སོས་ཅིག་བླ་མ་ འཁྲབ་ཟེར་མ་རེད་པས། བླ་མ་ཡིན་མདོག་མདོག་བྱས་འདི་འདྲས་བྱས་ནས་པས་ཡང་ཅིག་ང་རྒྱལ་གྱི་དབང་གིས་ཅིག་བླ་མ་ཡིན་མདོག་མདོག་བྱ་ཅིག་དང་། ཡང་ན་ཅིག་འགྲན་སེམས་ཀྱི་དབང་གིས་ད་ངས་ཅིག་ཞེ་པོ་བྱེད་ཀྱི་ཡིན་བསམ་བསམ་རོ། དེ་འདྲས་འགྲན་སེམས་ཀྱི་དབང་གིས་དེ་འདྲས་བྱ་འགྲོ་པོ་དང་། ད་དེ་འདྲས་ཁོ་ཡང་ཁོ་ཡོང་སྲིད་ཀྱི་རེད་བ། འོ་ད་དེ་འདྲས་བྱས་ན་འགྲིག་གི་མ་རེད། བྱས་ཙང་ཡིན་གཅིག་མིན་གཅིག་བླ་མའི་གི་གནང་བ། བླ་མའི་གི་གནང་བ་ཐོབ་དགོས་རེད་གསུངས་ཡིན་པ་རེད། ད་གལ་སྲིད་ལུང་པ་དེའམ་ཡུལ་གྲུ་དེ་ས་ཆ་དེ་ལ་བླ་མ་བཞུགས་མེད་པ་ཡིན་ན་ནི་གནང་བ་ཞུ་དགོས་མ་རེད་གསུངས་ཡ་རེད། དེ་འདྲས་རེད་དོ། ལགས་སོ། ད་དེ་ནས་མུ་མཐུད་ནས་མར་ཞུ་ཡ་ཡིན་ད། སྤྱན་སོགས་ལས་ཅི་ཐོབ་པ་དེ་ཀུན་བླ་མ་རྣམས་ལ་འབུལ། ད་འདི་ག་རེ་ཟེར། གཉིས་པ་ཞུགས་པ་ལས་བྱུང་བའི་མཉེས་པ་བསྟབས་པ་ནི་ཟེར་དེ་རེད་ད། དེས་བསྟབས་པ་བླངས་ནས་ནི་གཞན་དག་ལ་ནི་ཅི་བདེར་བྱ། ད་དེ་ག་རེ་ཟེར་བ་རེད་ཟེར་ན། ད་ལྟ་འདི་སྤྱན་དབྱེ་ཟེར་ཡ་དེ་དངོས་གནས་བྱས་པ་ཡིན་ན། དེ་ཡང་སྤྱན་དབྱེ་གསུངས་པ་རེད་མ་གཏོགས། དངོས་གནས་བྱས་ན་དབྱེ་དེ་དྭོགས་ཡག་འདྲ་པོ་དབྱེ་དང་དྭོགས་ཡག་འདྲ་པོ་དབྱེ་ཡིན་གྱི་རེད་བསམ་དྲན་ལོ། གང་ལྟར་བྱས་ནས་སྤྱན་དབྱེ་བ་ཟེར་ཡ་དེ་དོན་དག་རྡོག་རྡོག་དེ་རབ་གནས་ལ་གོ་གི་ཡོད་པ་རེད། བྱས་ཙང་དཔེར་ན་འདི་ལ་ཡ་མཚོན་པ་ཡིན་ན་དཔེར་ན། དྲྀཥྚ་ཟེར་ཡ་དེ་རབ་གནས་རང་གོ་འདུག་བ། སྤྱན་དབྱེ་བ་ཟེར་ཡ་དེ། ཁོ་སྤྱན་དབྱེ་བ་ཟེར་ཡ་དང་རབ་གནས་ཟེར་ཡ་དེ་མཚམས་མཚམས་ཡང་ཁོ་རང་དོན་དག་གཅིག་པ་བྱས་ཡིན་ན་ཡང་ད་ཅིག་ཐ་སྙད་མ་འདྲ་རུ་ཅིག་དེ་འདྲ་ཅིག་གོ་ཡ་མེད་འགྲོ། ད་གང་ལྟར་ཡང་དངོས་གནས་བྱས་པའི་དྲྀཥྚ་ཟེར་ཡ་དེ་ཁོ་རབ་གནས་རང་གོ་ཡ་བྱས་རེད་བ། བྱས་ཙང་རྒྱ་འགྲེལ་ཁོ་རང་ནང་ལོགས་ལ་རབ་གནས་གསུངས་འདུག་བ། རབ་གནས་ལ་སོགས་པ་ད་གལ་སྲིད་སློབ་མ་དེ་གིས་རེད་བ། ད་ད་གིན་གོང་གི་ཚིགས་བཅད་དེ་དང་འབྲེལ་བ་ཡོད་རེད། ད་གལ་སྲིད་བླ་མ་དེའི་གནང་བ་ཐོབ་པ་བྱས་དཔེར་ན། གྲོང་ཚོ་གཅིག་གི་ནང་ལོགས་ལ་ཡང་བླ་མ་དང་སློབ་མ་གཉིས་མཉམ་དུ་ཡོད་པ་བྱས་རེད་བ། ཨ་ནི་སློབ་མ་དེ་གིས་ཅིག་རབ་གནས་ལ་སོགས་པ་བྱེད་དགོས་ཡ་བྱུང་བ་ཡིན་ན། ཨ་ནི་གྲོང་ཚོ་གཅིག་གི་ནང་ལོགས་ལ་ཡང་བླ་སློབ་གཉིས་ཀ་མཉམ་དུ་ཡོད་པ་ཡིན་ན་བླ་མ་དེ་ལ་ཡང་ཆོག་མཆན་ཞུ་དགོས་རེད། ཆོག་མཆན་ཞུས་ཡིན་ད་ཆོག་མཆན་ཞུས་སོང་བ་རེད་བས། གནང་བ་ཞུ་དགོས་རེད། གནང་བ་ཐོབ་པ་ཡིན་ན་ཨ་ནི་བྱེད་ཆོག་གི་རེད། ད་རབ་གནས་བྱས་པ་ཡིན་ན་ད་རབ་གནས་བྱས་པ་ལས་བྱུང་བའི་གི་རྫས་སྦྱོར་བ་ད་དཔེར་ན་སོ་སོས་རབ་གནས་བྱས་སྦྱིན་སྲེག་བྱས་པ་ལ་བརྟེན་ད་མི་གཞན་དག་གིས་བསྙེན་བཀུར་ཞུ་རེད་བ། བསྙེན་བཀུར་ཞུས་པའི་གི་དངོས་པོ་དེ་ཚོ་ཡང་ན་འབུལ་བ་དེ་ཚོ་ག་འདྲས་བྱེད་དགོས་རེད་ལབ་པ་ཡིན་ན་ད་དེའི་སྐོར་ལ་གསུངས་བསྡད་ཡོད་རེད། སྤྱན་དབྱེ་ཟེར་ཡ་དེ་ད་རབ་གནས་ལ་སོགས་པ། རབ་གནས་དང་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་རབ་གནས་དང་དཀྱིལ་འཁོར་དང་སྦྱིན་སྲེག་དང་ཆོས་འཆད་ཉན་བྱེད་ཡ་དང་ཅིག་སློབ་མ་རྗེས་སུ་འཛིན་ཡ་ལ་སོགས་པ། དེ་འདྲ་བའི་གི་ད་གང་ལྟར་ཅིག་ཆོས་དང་འབྲེལ་བའི་གི་མཛད་པ་ག་རེ་བྱས་པ་ཡིན་ན་ཡང་། དེ་ལ་བརྟེན་ནས་བྱུང་བའི་གི་རྙེད་པ་ག་རེ་བྱུང་བ་དེ་རྙེད་པའམ་འབུལ་བའམ་དངོས་པོ་ག་རེ་བྱུང་བ་དེ་ག་འདྲ་བྱེད་དགོས་རེད་ལབ་ཡིན་ན། དེ་དབུལ་བར་བྱ། དབུལ་བར་བྱ་ནི། ཐམས་ཅད་དབུལ་བར་བྱ་གསུངས་འདུག་བ། ཐོབ་པ་དབུལ་ཀུན། ཐམས་ཅད་དབུལ་བར་བྱ། ད་དེ་ག་རེ་ཟེར་ན། འདི་ལ་ཚིག་ཅིག་ཡོད། དེ་ཚིག་དེ། དེ་ཡིས་བསྟབས་པ་ཟེར་ཡ་དེ། དེ་ཡིས་བསྟབས་པ་ཟེར་ཡ་དེ། ཕལ་ཆེར་ལེགས་སྦྱར་གྱི་སྐད་ནང་བཞིན་བྱས་པ་ཡིན་ན་དེ་དེ་ཟེར་ཡ་དེ། དེ་ཡི་རང་ཨ་ཡིན་ན་བསམ་བསམ་རེ་འདུག་དེ་ག་རེ་ཟེར་ན་བླ་མ་དེས་རྙེད་པའི་ནོར་དེ་ནི། ད་བླ་མ་དེ་གིས་ཨ་ནི་ད་ལྟ་འབུལ་བ་ཕུལ་བཞག་པའི་དངོས་པོ་དེ་ཚོའི་ནང་ནས་ཨ་ནི་བླ་མ་ཁོ་རང་གིས་ཨ་ནི་དངོས་པོ་ག་རེ་བཞེས་འདོད་ཡོད་པ་ཡིན་ན་ཡང་ད་དེ་བླ་མ་དེ་ལ་ཡང་བཞེས་བཅུག་དགོས་རེད། བླ་མ་དེ་ལ་ཕར་ཕུལ་དགོས་རེད། ཕུལ་ནས་བླ་མ་དེ་གིས་ད་ཁོ་རང་ལ་དགོས་ཡ་ཟེར་མ་རེད། ད་ཞེ་ས་མ་ཞུས་ན་བླ་མ་ཁོ་རང་ལ་ཡ་དགོས་ཡ་རེད་པ། ད་ཁོ་རང་གི་ཐུགས་མཉེས་པ་རེད་པ་ག་རེ་ཡོད་པ་དེ་ཨ་ནི་ཁོ་རང་གིས་ཕར་བཞེས། ཨ་ནི་གཞན་དག་དངོས་པོ་ལྷག་མ་གཞན་དག་དེ་ཚོ་ཨ་ནི་གཞན་དག་ལ་ཅི་བདེར་བྱ་ཟེར་ཡ་དེ་གིས་ཨ་ནི་དངོས་པོ་ལྷག་མ་གཞན་དག་དེ་ཚོ་སློབ་མ་དེ་གིས་ཨ་ནི་ཅི་བདེ་བ་ལྟ་བུ་ཨ་ནི་ཁོ་ལག་ལེན་བྱས་ན་འགྲིག་གི་རེད། སློབ་མ་ཁོ་རང་གིས་ཉར་ནའང་འདྲ། ཨ་ནི་ཡང་ན་མི་གཞན་དག་ལ་སྤྲད་ནའང་འདྲ། ག་རེ་བྱས་མ་བྱས་ཨ་ནི་ཁོ་རང་གི་ལག་པ་ལ་ཡོད་རེད། ཁོ་རང་གིས་ག་རེ་བྱས་ན་འགྲིག་གི་རེད་ཟེར་ཡ་རེད་དེ་རེད། བྱས་ཙང་ཁོ་རང་དེ་འདྲའི་གི་ད་ཅིག་འབུལ་བ་བྱུང་བ་ཡིན་ན། སོ་སོ་ལ་ཡ། ད་དོན་དག་རྡོག་རྡོག་དེ་གི་འདི་གི་ག་རེ་གསུངས་ཟེར་ན་ཅིག་སོ་སོ་ལ་ཡ་ཆོས་ལ་བརྟེན་ནས་གསུངས་པ་རེད། སོ་སོ་གི་ད་བླ་མ་ ཆོས་ལ་བརྟེན་ནས་ཨ་ནི་ཅིག་འབུལ་བ་འདྲ་པོ་དང་ད་ནི་བསྙེན་བཀུར་འདྲ་པོ་ག་འདྲ་ཐོབ་པ་ཡིན་ན་ཡང་། ད་དེ་བསྙེན་བཀུར་དེའི་ནང་ལོགས་ནས་ཨ་ནི་བླ་མ་ཁོ་རང་གི་ཨ་ནི་ཐུགས་ལ་འགྲོ་བ་འདྲ་པོ་དང་ཨ་ནི་ཐུགས་ལ་འདོད་པ་འདྲ་པོ་ག་རེ་ཡོད་པ་དེ་ཨ་ནི་ཁོ་རང་ལ་བཞེས་བཅུག་ཨ་ནི་དེ་ལྷག་མ་དེ་ག་དེ་ཨ་ནི་སོ་སོའི་གི་བེད་སྤྱོད་ག་འདྲ་བཏང་ན་འགྲིག་གི་རེད། ད་བེད་སྤྱོད་ག་འདྲ་བཏང་ན་འགྲིག་གི་རེད་ཟེར་ཡ་དེ་ད་ག་འདྲ་སོ་སོའི་གི་ཉར་ན་འགྲིག་གི་རེད། ཨ་ནི་མི་གཞན་དག་ལ་སྤྲད་ན་འགྲིག་གི་རེད་ཟེར་ཡ་དེ་ད་དེ་འདྲ་བེད་སྤྱོད་ཡིན་པ་འདྲ། ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་གི་འགྲེལ་པ་གཞི་བཞག་བྱས་ནས་ཞུས་པ་ཡིན་ན། ཨ་ནི་སྤྱན་འབྱེད་ཟེར་ཡ་དེ་ག་རེ་ཟེར་ན། རབ་གནས་ཀྱི་མིང་གི་རྣམ་གྲངས་རེད་གསུངས་པ་རེད། ད་དེ་ལ་སོགས་པ་རབ་གནས་དང་ཨ་ནི་དབང་བསྐུར་ལ་སོགས་པ་བྱས་པ་ལས་བྱུང་བའི་གི་ཨ་ནི་ཡོན་ག་རེ་ཐོབ་པ་དེ་ཨ་ནི་རང་གི་བླ་མ་ལ་ཡང་ཕུལ་དགོས་རེད། དེ་ལ་ཡང་ཆག་ལོ་ཙཱ་བའི་གི་འགྱུར་གྱི་ནང་ལོགས་དེ་ཡིས་དེ་ལ་འདོད་བླངས་ནས་ཟེར་ཅིག་དེ་འདྲ་ཅིག་གསུངས་ཡོད་རེད་གསུངས་འདུག་བ། ད་དེ་ཁོ་ད་ལྟ་རྒྱ་དཔེ་དང་མཐུན་པ་རེད་འདུག་བ། དེ་ཡིས་དེ་ལ་འདོད་བླངས་ནས་ཟེར་དེ་ད་ལྟ་རྒྱ་དཔེ་དེ་དང་མཐུན་པ་རེད་འདུག་རྒྱ་འགྲེལ་དང་མཐུན་པ་རེད་འདུག་དེ་ག་རེ་ཟེར་དགོས་རེད་ཟེར་ན། བླ་མ་དེ་གིས་སློབ་མས་ཀྱིས་ཕུལ་བཞག་པའི་དངོས་པོ་དེ་ལས་རང་གིས་གང་འདོད་པ་ཅིག་ཚུར་ལེན་ནས་ཨ་ནི་ལྷག་མ་གཞན་ཐམས་ཅད་དེ་སློབ་མས་ཅི་བདེ་བར་ལོངས་སྤྱོད་པར་བྱའོ་ཟེར་དེ་འདྲ་བརྗོད་འདུག་བ། བྱས་ཙང་ད་ལྟ་ཆག་ལོ་ཙཱ་བའི་འགྱུར་དེ་རྒྱ་དཔེ་དང་མཐུན་ཆེ་བ་འདྲ་ཅིག་དང་རྒྱ་འགྲེལ་དང་མཐུན་ཆེ་བ་འདྲ་ཅིག་ཡོང་བསྡད་ཡོད་ས་རེད། ལགས་སོ། ད་དེ་ནས་མར་མུ་མཐུད་ཞུ་ཡ་ཡིན་ད། ད་གསུམ་པ་བླ་མའི་སྤྱན་སྔར་གཞན་གྱི་བསྙེན་བཀུར་བདག་གིར་མི་བྱ་བ་ཟེར་དེ་ཡིན་པ་རེད། བླ་མའི་སློབ་མ་སློབ་མར་མིན། སློབ་མའང་བླ་མའི་མདུན་དུ་མིན། བསྙེན་བཀུར་དག་དང་ལྡང་བ་དང་། ཕྱག་སོགས་བྱེད་པ་བཟློག་པར་བྱ། དེ་ཡིན་པ་རེད། ད་དེ་ལ་ཡང་ཨ་ནི་དང་པོ་ངས་རྒྱ་འགྲེལ་གྱི་དགོངས་པ་དང་མཐུན་པའི་ཐོག་ནས་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན། དེ་ལ་ཡང་མིན་ཟེར་རེད་འདུག་བ། བླ་མའི་སློབ་མ་སློབ་མར་མིན་ཟེར་རེད། དེ་ག་རེ་གསུང་དགོས་ཟེར་ན། བླ་མའི་སློབ་མ་ཟེར་ཡ་དེ། ད་བླ་མ་སོ་སོའི་གི་བླ་མ་དེ་གི་སློབ་མ་དེ་ཚོ་ལ་གོ་གི་ཡོད་རེད་བ། བླ་མའི་སློབ་མ་ཟེར་ཡ་དེ་སོ་སོའི་བླ་མའི་གི་སློབ་མ་དེ་ཚོ་ལ་གོ་གི་ཡོད་རེད། བླ་མའི་གི་སློབ་མ་དེ་ཚོ་ཨ་ནི་རང་གི་སློབ་མ་བྱས་ཡོད་མ་རེད། རང་གི་སློབ་མ་ལ་ཡང་རྗེས་སུ་འཛིན་ཡག་དང་རང་གི་སློབ་མ་ལ་ཡང་ཨ་ནི་ཚུར་སློབ་མ་ལ་བཟོ་ཡ་ཡོད་མ་རེད། སྒྲུབ་ཡ་ཡོད་མ་རེད་དེ་གསུངས། སློབ་མ་བླ་མའི་མདུན་དུ་མིན། བླ་མའི་མདུན་དུ་མིན་ཟེར། སློབ་མ་ཟེར་ཡ་དེ་ད་སོ་སོའི་གི་སློབ་མ་ལ་གོ་དགོས་རེད་པ། སློབ་མ་ཟེར་ཡ་གཉིས་པ་དེ། ཚིག་རྐང་གཉིས་པ་དེ་གི་སློབ་མ་ཟེར་ཡ་དེ་སོ་སོའི་སློབ་མ་ལ་གོ་དགོས། སོ་སོའི་སློབ་མ་ཡིན་ན་ཡང་བླ་མའི་མདུན་དུ་ཨ་ནི་སློབ་མའི་བྱ་བ་བྱེད་ཡ་ཡོད་མ་རེད། དེ་འདྲ་རེ་ཞིག་ཡིན་པ་འདྲ། བསྙེན་བཀུར་དག་དང་ལྡང་བ་དང་། ཕྱག་སོགས་བྱེད་པ་བཟློག་པར་བྱ། སློབ་མའི་བྱ་བ་ག་རེ་རེད་ཟེར་ན། དཔེར་ན་སློབ་མ་བླ་མའི་མདུན་དུ་མིན། རང་གི་སློབ་མ་ཡིན་ན་ཡང་བླ་མའི་མདུན་དུ་སློབ་མའི་བྱ་བ་བྱེད་ཡ་ཡོད་མ་རེད། སློབ་མའི་བྱ་བ་ག་རེ་ག་རེ་རེད་ཟེར་ལབ་ཡིན་ན། དཔེར་ན་ད་བསྙེན་བཀུར་ལ་སོགས་པ། བསྙེན་བཀུར་ཞུ་ཡ་ལ་སོགས་པ། བསྙེན་བཀུར་ཟེར་ཡ་དེ་ད་རིམ་གྲོ་ཞུ་ཡ་ཞབས་ཕྱི་ཞུ་ཡ་སོགས་མ་རེད། དཔེར་ན། བསྙེན་བཀུར་དག་དང་ལྡང་བ་དང་ཟེར་ཏེ། བསྙེན་བཀུར་ལ་སོགས་བསྙེན་བཀུར་བྱ་ཡ་ཡོད་མ་རེད། དེ་ནས་ཕྱག་སོགས་བྱེད་པ་བཟློག་པར་བྱ་ཟེར་ཏེ། ཕྱག་སོགས་ཟེར་ཡ་དེ་གི་ད་ལྟ་རྒྱ་འགྲེལ་གྱི་ནང་ལོགས་ལ་ནི་ཁྲུས་སོགས་བྱེད་པ་བཟློག་པར་བྱ་ཟེར་དེ་འདྲ་རེ་གསུངས་འདུག་ཨ། རྒྱ་འགྲེལ་ནང་ལོགས་ལ་ཡ། ཁྲུས་སོགས་བྱེད་པ་བཟློག་པར་བྱ་ཟེར་ཏེ། ད་ཡིན་ན་ཡང་། ང་རང་ཚོའི་གི་རྩ་ཚིག་ནང་ལོགས་ལ་ཕྱག་སོགས་བྱེད་པ་བཟློག་པར་བྱ་ཟེར་ཏེ། ད་ག་ན་ཕྱག་ཟེར་ཏེ་ཁོ་རང་ནམ་རྒྱུན་ཕྱག་འཚལ་ཡ་ལ་སོགས་པ་དེ་རེད་འདུག་པ། སོགས་པའི་གི་སྒྲའི་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ད་བླ་མ་ལ་ཡ་ཅིག་རྐང་པ་བཀྲུ་ཡ་དང་། བླ་མ་ལ་ཡ་ད་ནམ་རྒྱུན་ད་གི་ཅིག་བླ་མ་ལ་ཡ་བསྙེན་བཀུར་ཞུ་ཡ་ཞབས་ཕྱི་ཞུ་ཡ་ཅིག་ཡོད་རེད་པ། དེ་ག་དེ་ཚང་མ་ལ་དེའི་ནང་འདུས་ཏེ་ཡོད་པ་རེད། ད་ཕྱག་སོགས་ལ་སོགས་པའི་བསྙེན་བཀུར་ཞུ་ཡག་དེ། ཨ་ནི་ག་རེ་ཞུ་རང་གི་བླ་མའི་མདུན་ལ་ཡ་ཨ་ནི་རང་ལ་ཡ་བྱེད་བཅུག་ཡ་ཡོད་མ་རེད། དེ་ད་དེ་ཡིན་པ་རེད། ད་དེ་རྗེས་ལ་ཡ་ཁོ་འགྲེལ་བཤད་རྒྱག་ཆོག་གི་རེད་པ། ད་རྗེ་ཙོང་ཁ་པ་ཆེན་པོའི་གི་འགྲེལ་པ་གཞི་བཞག་བྱས་པ་ཡིན་ན་ག་འདྲ་རེད་ཟེར་ན། བླ་མའི་གི་སློབ་མ་དེ་ཨ་ནི་རང་གི་སློབ་མ་ལ་ལེན་ཡ་བཟོ་ཡ་ཡོད་མ་རེད། རང་གི་སློབ་མ། ད་བླ་མའི་གི་སློབ་མ་དེ་རང་གི་སློབ་མ་བཟོ་ཡ་ཡོད་མ་རེད། ཨ་ནི་ད་ག་ནང་བཞིན་གྱི་རང་གི་སློབ་མ་ཡིན་ན་ཡང་བླ་མའི་མདུན་དུ་ཨ་ནི་དེ་ལ་ཡང་ཅིག་ཆོས་བསྟན་ཡ་ལ་སོགས་པ་དང་དེ་འདྲ་བྱ་ཡ་ཡོད་མ་རེད། ད་དེ་ཡང་བླ་མའི་གི་སློབ་མ་རང་གི་སློབ་མ་ལ་རྗེས་སུ་མི་བཟུང་བ་དེའི་སྐོར་དེ་ལ་ཡང་པཎྜི་ཏ་ཁ་ཅིག་གིས་ག་རེ་གསུང་གི་ཡོད་རེད་ཟེར་ན། རང་ལ་ཡང་བསྙེན་བཀུར་བྱེད་ཀྱི་བླ་མ་ལ་བསྙེན་བཀུར་ཆུང་དུ་འགྲོ་ན། བླ་མར་མི་བྱ་བ། ད་ག་རེ་ཞུ་སྤྱིར་བཏང་གི་ག་རེ་ཞུ་བའི་ཅིག་བླ་མའི་སློབ་མ་རང་གི་སློབ་མ་ལ་མི་བྱ་བའི་རྒྱུ་མཚན་དེ་ག་རེ་ཟེར་ན། གཙོ་བོ་དེ་ཅིག་བླ་མ་ལ་ཡང་བསྙེན་བཀུར་ཆུང་དུ་འགྲོ་ཡ། བླ་མ་ལ་ཡང་ད་གང་ལྟར་སློབ་མ་མང་པོ་ཡོད་པ་བྱས། ཡིན་ན་ཡང་ད་ཅིག་སོ་སོའི་གི་སློབ་མ་མང་པོ་ཅིག་རྗེས་སུ་བཟུང་ཡོང་དུས་ཙ་ན་ཡང་བླ་མ་ལ་ཡང་བསྙེན་བཀུར་ཆུང་དུ་ཕྱིན་དེ་འདྲའི་གི་འོ་བརྒྱལ་ཆེན་པོ་ཆགས་པ་ཡིན་ན་ཨ་ནི་བྱ་ཡ་ཡོད་མ་རེད་ཅེས་བྱས། དེ་འདྲའི་རྔོག་ཞལ་དྲང་རྡོ་རྗེ་དེ་འདྲའི་གསུངས་ཡོད་རེད། ཡིན་ན་ཡང་གཞུང་དག་པ་རྣམས་ཀྱི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། སློབ་མའང་བླ་མའི་མདུན་དུ་མིན་ཞེས་པ་ལ་དེ་ནི་འང་གི་སྒྲ་ཅིག་ཡོད་རེད། ཡང་གི་སྒྲ་ཅིག་ཡོད་རེད། དེ་ཡོད་པ་ཡིན་དུས་ཙ་ནས་ཨ་ནི་བླ་མའི་གི་སློབ་མ། བླ་མའི་མདུན་དུ་སློབ་མར་མི་བྱ་བ་ཡིན་ཟེར་གི་ད་དེ་འདྲས་ཀྱི་གོ་བ་ཡིན་ཟེར་གྱི་ད་དེ་འདྲས་གསུང་མཁན་དེ་འདྲས་ཡོད་ས་རེད། རང་གི་སློབ་མའི་གི་བླ་མའི་མདུན་དུ་གོས་གཡོགས་པ་སོགས་ཀྱི་བསྙེན་བཀུར་དང་སྟན་ལས་ལྡང་བ་ལ་སོགས་པ་བྱེད་ཀྱི་ཡོད་རེད། དེ་དག་ཐམས་ཅད་མ་བྱས་སུ་ལྡོག་པ་ཡིན། དེ་འདྲས་གསུངས། ད་དེ་འདྲ་ཡིན་དུས་ཙ་ན་སློབ་མའི་སློབ་མ་བླ་མར་མིན་ཟེར་དེ་གི་ཡང་གོ་བ་ལེན་སྟངས་གཅིག་ལ་ཡ། བླ་མའི་གི་སློབ་མ་དེ་བླ་མའི་མདུན་དུ་ཨ་ནི་སློབ་མར་བྱ་ཡ་ཡོད་མ་རེད་ཟེར་བྱས་དེ་འདྲའི་གོ་བ་ལེན་ཡ་གཅིག་ཡོད་རེད་དེ་འདྲ་གསུངས་འདུག་བ། ད་དེ་ལ་ཡང་ཚར་ཆེན་བློ་གསལ་རྒྱ་མཚོ་གི་བླ་མ་50་པའི་འགྲེལ་པ་ཅིག་ཡོད་རེད། དངོས་གྲུབ་རིན་པོ་ཆེ་དགོངས་འགྲེལ་ཞུ་ཡག་ཅིག་དེའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། བླ་མའི་གི་སློབ་མ་དེ་ཨ་ནི་སོ་སོའི་གི་སློབ་མ་ལ་ཡང་བྱ་ཡ་ཡོད་མ་རེད། ད་ག་ནང་བཞིན་གྱི་རང་གི་སློབ་མ་ཡིན་ན་ཡང་བླ་མའི་མདུན་དུ་ཆོས་བསྟན་ཡ་ཡོད་མ་རེད། བླ་མའི་སློབ་མ་རང་གི་སློབ་མ་ལ་མི་བྱ་བའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། བླ་མའི་སློབ་མ་དེ་གིས་རང་ལ་ཡང་བསྙེན་བཀུར་ཤུགས་ཆེ་བྱས། བླ་མ་ལ་ཡང་བསྙེན་བཀུར་ཤུགས་ག་རེ་བསྙེན་བཀུར་ཞེ་དྲག་མ་བྱས་དེ་འདྲས་བྱས་པ་ཡིན་ན། ཨ་ནི་བྱེད་རྒྱུ་ཡོད་མ་རེད། ད་དེ་འགྲེལ་བཤད་རྒྱག་སྟངས་དང་གི་དེ་རྗེ་རིན་པོ་ཆེ་གསུང་ཡ་ག་རེ་རྗེ་རིན་པོ་ཆེ་གིས་རྔོག་ཞལ་དྲང་རྡོ་རྗེ་དེ་འདྲས་གསུངས་པ་རེད་གསུང་ཡ་སྦྱོར་བ་དེ་དང་འདྲ་པོར་ཆགས་བསྡད་འདུག་བ། ད་དེས་མཚོན་ནས་ཨ་ནི་རང་གི་སློབ་མའི་གི་བླ་མའི་མདུན་དུ་ཨ་ནི་རང་ཉིད་ལ་གོས་གཡོགས་པ་ལ་སོགས་པའི་གི་བསྙེན་བཀུར་བྱེད་ཡ་དང་སྟན་ལས་ལྡང་བ་དང་ཕྱག་ལ་སོགས་པ་བྱེད་ཡ་དེ་དག་ཐམས་ཅད་ཨ་ནི་དེ་འདྲས་བྱེད་རྒྱུ་ཡོད་མ་རེད་ཟེར་བྱས་ཕར་བཀག་དགོས་རེད་གསུངས་ཡོད་པ་རེད། ད་འདི་ལ་ཡང་ངས་དཔེ་མཚོན་གྱི་ལོ་རྒྱུས་ཤིག་ཞུ་ཡ་ཡོད། ད་ལོ་རྒྱུས་ཤིག་ཞུས་ན་ཧ་གོ་འདུག་ག་ལོ་རྒྱུས་འདི་ག་རེ་ཟེར་ན་དཔལ་ལྡན་ས་སྐྱ་པའི་མཁས་པ་ཆེན་པོ་གནས་གསར་བ་འཇམ་དབྱངས་མཁྱེན་བརྩེའི་དབང་ཕྱུག་ཞུ་ཡ་ཅིག་ཡོད་རེད་པ། སྐད་གྲགས་ཆེན་པོ་ཅིག་ཡོད་རེད་པ། གནས་གསར་འཇམ་དབྱངས་མཁྱེན་བརྩེའི་དབང་ཕྱུག་འཇམ་དབྱངས་མཁྱེན་བརྩེ་དབང་པོ་མ་རེད་ད། འཇམ་དབྱངས་མཁྱེན་བརྩེའི་དབང་ཕྱུག་ཟེར་བྱས་དེ་འདྲའི་བླ་མ་ཅིག་བྱུང་ཡིན་པ་རེད། ཁོང་ཨ་ནི་ཚར་ཆེན་བློ་གསལ་རྒྱ་མཚོའི་སྐུ་མདུན་ནས། ང་ཚོས་ཚར་ཆེན་བློ་གསལ་རྒྱ་མཚོ་ཟེར་ཡ་དེ་ད་ང་ཚོས་ནམ་རྒྱུན་ས་སྐྱ་ལ་ཡ་ས་ངོར་ཚར་གསུམ་ཞུ་ཡ་དེ་གི་ཨ་ནི་ཚར་པའི་གི་ད་ག་རེ་རེད། ད་སྲོལ་གཏོད་པ་པོ་ཟེར་ན་འགྲིག་གི་འདུག་གང་གང་ཡིན་ན་ད་གང་ལྟར་ཅིག་འབྱུང་ཁུངས་ཅིག་ཆགས་བསྡད་ཡོད་རེད་པ། ཚར་ཆེན་བློ་གསལ་རྒྱ་མཚོ་སྐུ་མདུན་ནས་ཨ་ནི་ཆོས་གསན་ཡག་གི་ཐུགས་བཞེད་ཡོད་པ་བྱས་བྱས་ཨ་ནི་ཁོང་གི་ཕྱག་མཛོད་དེ་ཚོ་ལ་ཡ་ད་ངས་ནི་ཕྱག་མཛོད་ལ་གསུང་དགོས་རེད་པ། དེ་དུས་ཁོང་དགུང་ལོ་ཆུང་ཆུང་རེད་འདུག་བ། བྱས་ཙང་ངས་ནི་ཕྱག་མཛོད་དེ་ཚོ་ལ་ཡ་གསུངས་བྱས་ཨ་ནི་ང་ཚར་ཆེན་བློ་གསལ་རྒྱ་མཚོའི་སྐུ་མདུན་ཆོས་ཞུ་ཡག་འདོད་པ་འདུག་ཅེས་བཀའ་གྲོས་གནང་། བཀའ་གྲོས་གནང་དུས་ཙང་ནས་ཨ་ནི་ཕྱག་མཛོད་དེ་ཚོས་ཀྱིས་ཨ་ནི་ཐུགས་ལ་ཡོད་པ་ནང་བཞིན་ཐུགས་དང་བསྟུན་ཆོག་པའི་དེ་འདྲའི་ཁས་ལེན་ཞུས། ད་ཡིན་ན་ཡང་ནམ་རྒྱུན་ཁོ་རང་ཚོའི་གི་ཕྱག་བཞེས་ཟེར་ན་འདྲ་འདུག་ཁོ་རང་ཚོའི་གི་ནམ་རྒྱུན་གྱི་ལག་ལེན་ཅིག་ལ་ཡང་ལག་ལེན་བསྟར་སྟངས་རུ་ཅིག་ལ་ཡང་བླ་མ་གཅིག་གི་སྐུ་མདུན་ནས་ཆོས་མ་ཞུས་གོང་ལ་ཡང་དེའི་སྐུ་མདུན་ནས་ཆོས་ཞུས་ན་ཡག་པོ་འདུག་དང་མི་འདུག་ཅེས་བརྟག་པ་ཞུ་ཡག་གི་ལུགས་སྲོལ་ཞིག་ཡོད་རེད། དེ་འདྲ་ཡིན་དུས་བརྟག་པ་ཞུ་དགོས་རེད་ཅེས་ཕྱག་མཛོད་དེ་ཚོ་གསུངས་འདུག་བ། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ད་ལྟ་ གནས་གསར་པ་འཇམ་དབྱངས་མཁྱེན་བརྩེ་དབང་ཕྱུག་ཁོ་རང་གི་ད་བླ་མ་ཡིན། བླ་མ་རེད། བླ་མ་གུ་རུ་རིན་པོ་ཆེ་ཞུ་ཡག་དེ། དེ་ལ་ཡང་གུ་རུ་རིན་པོ་ཆེ་ཀུན་དགའ་ལེགས་པའི་བློ་གྲོས་ཁོང་ལ་ཡང་ཨ་ནི་བརྟག་པ་གནང་རོགས་ཅིག་ཞུས་འདུག་བ། བརྟག་པ་གནང་རོགས་ཅིག་ཞུ་དུས་ཙང་ནས་འོ་ད་ཁྱོད་རང་གིས་ཚར་ཆེན་བློ་གསལ་རྒྱ་མཚོའི་སྐུ་མདུན་ནས་ཆོས་གསན་པ་ཡིན་ན་ཡག་པོ་འདུག་ཅེས་བྱས་བརྟག་པ་ཕབ་པ་རེད། ཨ་ནི་བརྟག་པ་ཕབ་པ་ནང་བཞིན་གྱི་ཨ་ནི་ཁོང་འཇམ་དབྱངས་མཁྱེན་བརྩེ་དབང་ཕྱུག་གིས་ཚར་ཆེན་བློ་གསལ་རྒྱ་མཚོ་ལ་ཡང་ཨ་ནི་ཆོས་གནང་རོགས་བྱེད་ཅེས་པའི་ནན་ཏན་བྱས་ནས་ཞུས་འདུག་བ། ད་ཡིན་ན་ཡང་ཚར་ཆེན་བློ་གསལ་རྒྱ་མཚོ་དང་འཇམ་དབྱངས་མཁྱེན་བརྩེ། ཚར་ཆེན་བློ་གསལ་རྒྱ་མཚོ་ཁོ་རང་གི་བླ་མ་དེ་ད་ལྟ་གུ་རུ་རིན་པོ་ཆེ་ཞུ་ཡག་དེ་ཡིན་པ་རེད། བྱས་ཙང་གུ་རུ་རིན་པོ་ཆེ་དེ་ཚར་ཆེན་བློ་གསལ་རྒྱ་མཚོའི་བླ་མ་ཆགས་བསྡད་ཀྱི་ཡོད་རེད་ལ། འཇམ་དབྱངས་མཁྱེན་བརྩེ་དབང་ཕྱུག་གི་བླ་མ་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་ཚར་ཆེན་གྱིས་ག་རེ་གསུངས་པ་རེད་ཟེར་ན། ཨ་ནི་ཁྱོད་རང་ངའི་གི་བླ་མ་གུ་རུ་རིན་པོ་ཆེ་གི་སློབ་མ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་བླ་མ་50་པའི་ནང་ལོགས་ལ་ཡང་བླ་མའི་སློབ་མ་སློབ་མར་མིན་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཁྱོད་རང་ངའི་བླ་མའི་སློབ་མ་རེད། བྱས་ཙང་དེ་ངའི་སློབ་མ་ལ་རྗེས་བཟུང་ན་འགྲིག་གི་མ་རེད། ངས་ཁྱོད་རང་ཆོས་བཤད་འདི་བྱས་ན་འགྲིག་གི་མ་རེད། ཅེས་བྱས་ཁས་ལེན་མ་གནང་རེད། ཁས་ལེན་མ་གནང་བའི་སྐབས་ལ་ཡང་ད་འཇམ་དབྱངས་མཁྱེན་བརྩེ་དབང་ཕྱུག་ཁོང་ད་ཁོང་གི་ད་ཅི་ཞིག་འདུ་ཤེས་དེ་མ་བྱུང་དུས་ཨ་ནི་ཁོང་གི་བླ་མ་གུ་རུ་རིན་པོ་ཆེ་ལ་ཡང་ཨ་ནི་བཀའ་ཅིག་གནང་རོགས་ཅིག་ཞུས་འདུག་བ། གུ་རུ་རིན་པོ་ཆེ་བཀའ་འཁྲོལ་གནང་ཚར་བ་དེ་ཁྱོད་རང་དེ་ཚར་ཆེན་བློ་གསལ་རྒྱ་མཚོའི་སྐུ་མདུན་ཆོས་ཞུས་ན་ཡག་པོ་འདུག་ཞེས་ཅིག་ཕྱག་ག་རེ། ཕྱག་མོ་གསུམ་པར་བའི་ཕྱག་རྟགས་ཤིག་དང་བབས་ཚར་རོ། དེ་ནས་ཡིན་ཙང་ན་གུ་རུ་རིན་པོ་ཆེ་གིས་མར་ཚར་ཆེན་བློ་གསལ་རྒྱ་མཚོ་ལ་བཀའ་གནང་འདུག་བ། ད་སྤྱིར་བཏང་ད་བླ་མའི་སློབ་མ་སློབ་མར་མིན་ཟེར་ཡག་ཅིག་ཡོད་ད་ཡོད་རེད། ཡོད་རེད་དེ། ཡང་བླ་མ་མཉེས་བྱེད་གང་ཡིན་བྱ་ཟེར་ཡག་ཅིག་ཡོད་རེད་ད། བླ་མ་མཉེས་པར་བྱས་པ་ག་རེ་ཡིན་ན་དེ་བྱེད་དགོས་རེད་ཟེར་ཡག་ཅིག་ཡོད་རེད་ད། བྱས་ཙང་ཨ་ནི་ཁྱོད་རང་གིས་ཚར་ཆེན་བློ་གསལ་རྒྱ་མཚོ་ལ་ཡང་ཆོས་གནང་བ་ཡིན་པས་ན་ཨ་ནི་ང་ཅིག་དགའ་པོ་ཡོང་ས་རེད། བྱས་ཙང་དེ་ཡིན་གཅིག་མིན་གཅིག་ཨ་ནི་ཆོས་དེ་གནང་དགོས་ཡོད་ཞེས་བཀའ་གནང་འདུག་བ། བཀའ་གནང་དུས་ཙང་ནས་ཨ་ནི་ཚར་ཆེན་བློ་གསལ་རྒྱ་མཚོས་ཀྱིས་དེ་གསུངས་འདུག་བ། ག་རེ་ཟེར། ཅིག་སྐུ་རྩེད་གནང་བྱས། སྐུ་རྩེད་གནང་བྱས། གནས་གསར་པ་ཁྱོད་རང་སྔོན་མ་མི་མ་རེད་ཟེར་ཡག་ཅིག་གོ་མྱོང་། དེ་བདེན་པ་རེད་འདུག་ཨ་ནི་དེའི་སྒང་ད་དུང་དེ་ནི་ག་རེ་ཟེར། བླ་མ་ལ་ཡང་མར་ཅིག་བཀའ་བཏང་ཡག་གི་ཅིག་སྔར་མེད་པའི་ལུགས་སྲོལ། ཅིག་བླ་མ་ལ་བླ་མས་མར་བཀའ་བཏང་བཅུག་ཡག་གི་ལུགས་སྲོལ་ཅིག་ཁྱོད་རང་གིས་བཙུགས་སོང་ད་ཅེས། ག་རེ་ཟེར་ན་གུ་རུ་རིན་པོ་ཆེ་ཁོང་གི་བླ་མ་རེད་བ། བླ་མས་མར་བཀའ་བཏང་ཡོང་དུས་ཙང་ད། ཚར་ཆེན་བློ་གསལ་རྒྱ་མཚོའི་མིང་ཞུ་ཐུབ་ཀྱི་མ་རེད་བ། བྱས་ཙང་བླ་མ་ལ་ཡང་ཐིམ་འབེབས་བཅུག་ནས་ཕར་ཐིལ་ཙེ་རྒྱབ་བཅུག་ནས་དེ་འདྲའི་གི་བཀའ་བཏང་བཅུག་ཡག་སྔར་མེད་ཀྱི་ལུགས་སྲོལ་ཅིག་ཁྱོད་རང་གིས་བཙུགས་སོང་ད་ཞེས་བྱས་སྐུ་རྩེད་གནང་བྱས། ད་གང་ལྟར་ཚང་མ་དེ་ལ་ཡང་ཨ་ནི་ཅིག་ཁོ་རང་གི་བླ་མའི་གི་གནང་བ་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཁྱོད་རང་ལ་ངས་ཆོས་བཤད་ན་འགྲིག་གི་རེད་གསུངས་བྱས་ཨ་ནི་ཞལ་བཞེས་གནང་བ་རེད། ཞལ་བཞེས་གནང་བྱས་ནས་ཨ་ནི་ཅིག་སྒྲོལ་དཀར་གྱི་ཚེ་སྒྲུབ་ཟླ་བའི་ཆུ་རྒྱུན་དང་འོད་ཟེར་དྲུག་སྦྲགས་ལ་སོགས་པ་དེ་འདྲའི་གི་རྗེས་གནང་མང་པོ་གནང་ཤག་ཨ་ནི་རྗེས་གནང་མང་པོ་གནང་བྱས་ནས་ཨ་ནི་ཁོ་རང་ཚོས་ད་ཉི་མ་གཅིག་ལ་ཡང་གསུང་གླེང་བཀའ་མོལ་གནང་བའི་ཞོར་གཅིག་ལ་ཡང་། ཁྱེད་རང་ཚོས་ཀྱི་ཨ་ནི་ངའི་གི་རྩ་ནས་ཆོས་ཞུས་ན་དགའ་ས་རེད། མ་ཞུས་ན་དགའ་ས་རེད་ཟེར་ཡག་ཅིག་བརྟག་པ་ཅིག་བྱས་པར་མོ་བརྒྱབ་པ་རེད། མོ་བརྒྱབ་ཡོད་ས་རེད་ད་གསུངས་འདུག་བ། ད་ཁོང་ཆོས་ཞུ་ཡག་སྐོར་ལ་ཡ་ཨ་ནི་ཕྱག་མོ་བསྐྱོན་པ་དང་བརྟག་པ་བྱས་པ་འདི་ཨ་ནི་ད་ལྟ་འཇམ་དབྱངས་མཁྱེན་བརྩེ་དབང་ཕྱུག་དང་ཁོ་རང་གི་བླ་མ་དེ་གཉིས་མ་གཏོགས་གཞན་དག་སུ་ལ་རྒྱུས་ཡོད་ས་མ་རེད། བྱས་ཙང་བླ་མའི་གི་པའི་མངོན་ཤེས་ཀྱི་ཕལ་ཆེར་དགོངས་སུ་ཡིན་ས་རེད་བསམ་བསམ་རུ་བྱས་ནས་ཏོག་ཙམ་སྐྲག་འདུག་བ། ག་རེ་ཟེར་ན་ད་ཅིག་ཁྱད་མཚར་འབྱོར་བ་ད་ནམ་གྱི་ངའི་བླ་མ་འདིའི་སྐུ་མདུན་ཆོས་ཞུས་ན་ཡག་པོ་ཡོད་ས་རེད་དམ་མ་རེད། མོ་བརྒྱབ་བསྡད་ན་ཅིག་ཡོད་རེད་པ། ད་ཅིག་ཁྱད་མཚར་འབྱོར་བ། བྱས་ཙང་བླ་མས་དེ་གསུངས་འདུག་སྐུ་རྩེད་གནང་བའི་ཞོར་ལ། ཁྱོད་རང་གི་དང་པོ་ངའི་རྩ་ནས་ཆོས་ཞུ་དགོས་དང་མ་དགོས་ཟེར། ཁྱོད་རང་མོ་བརྒྱབ་ཡོད་ས་རེད་ད། པའི་མོ་བརྒྱབ་ནས་པའི་བརྟག་དཔྱད་བྱས་ཡོད་ས་རེད་ད་གསུངས་འདུག་བ། ཁོང་དེ་སྐྲག་འདུག་བ། ག་རེ་ཟེར་ན། དེའི་སྐོར་དེ་ཁོ་རང་དང་ཁོ་རང་བླ་མ་མ་གཏོགས་མཁྱེན་གྱི་ཡོད་ས་མ་རེད་པ། བྱས་ཙང་ཁོང་དེ་སྐྲག་འདུག་སྐྲག་བྱས། ད་སྔོན་མ་ང་ཚོ་ལ་སྔོན་མ་ནས་དེ་འདྲའི་ལུགས་སྲོལ་ཅིག་འདུག་སྔོན་མ་ནས་ཅིག་ཆོས་བླ་མ་སུའི་རྩ་ནས་ཆོས་ཞུས་པ་ཡིན་ན་སྔོན་ལ་ཆོས་མ་ཞུས་གོང་ལ་ཆོས་ཞུས་ན་ཡག་ས་རེད་དམ་མ་རེད་ཟེར་ཅིག་དེ་འདྲ་ཅིག་ལུགས་སྲོལ་ཅིག་འདུག་བྱས་ཙང་ཨ་ནི་ལུགས་སྲོལ་དེ་ནང་བཞིན་ཞུས་པ་ཡིན་གསུངས་འདུག་བ། དེ་འདྲ་ཡིན་ན་ད་ཁྱོད་རང་མོ་ག་འདྲས་བབས་སོང་གསུངས་འདུག་བ། མོ་ཡག་པོ་བབས་སོང་ཞུས་འདུག་བ། མོ་ཡག་པོ་བབས་སོང་གསུངས་འདུག་ཞུས་འདུག་བ། དེ་ནས་ཚར་ཆེན་བློ་གསལ་རྒྱ་མཚོ་ངའི་རྨི་ལམ་ནང་ལ་ཅིག་ཁྱད་མཚར་པོ་བྱུང་གསུངས་འདུག་ཁོ་རང་གི་ཡབ་ཡིན་བསམ་བསམ་པ་ཅིག་ཚར་ཆེན་བློ་གསལ་རྒྱ་མཚོ་ཁོ་རང་གི་ཡབ་ཡིན་བསམ་པ་འདྲ་པོ་ཅིག་གི་མི་ཅིག་སླེབས་སོང་། དེ་གིས་ང་ལ་ཡ། གནས་གསར་བའི་ཆོས་རྗེ། གནས་གསར་བའི་གི་ཆོས་རྗེ། གནས་གསར་བའི་གི་བླ་མ་དེ་གིས་ཁྱོད་རང་གི་རྩ་ནས་ཆོས་ཞུ་གི་ཡིན་བྱས་བྱས། ཨ་ནི་ད་ལྟ་མོ་རྒྱབ་བརྟག་དཔྱད་བྱེད་བསྡད་ཀྱི་འདུག་བྱས་ཙང་ཁོ་ལ་ཡ་ཆོས་སྤྲད་ཀྱི་ཡིན་དང་ཆོས་ཞུ་བཅུག་གི་ཡིན་དང་ཞུ་བཅུག་གི་མིན་ཟེར་བྱས་བྱས་དེ་འདྲས་ཅིག་སྐད་ཆ་དྲིས་བྱུང་རྨི་ལམ་ནང་ལོགས་ལ་ཡ། ཨ་ནི་དེ་ལ་ཡང་ངས་བསྟན་པ་ལ་ཕན་པ་ཡིན་ན་ཁོ་ཆོས་ཞུ་བཅུག་གི་ཡིན། བསྟན་པ་ལ་མ་ཕན་ན་ཆོས་ཞུ་བཅུག་གི་མིན་ཟེར་བྱས་བྱས་གསུངས་པ་ཡིན། དེ་འདྲ་ཡིན་དུས་ཙང་ད་བལྟས་བསྡད་པ་ཡིན་ན་ཕལ་ཆེར་ཆོས་ཞུ་བཅུག་འདུག་ག་ད་མོ་དེ་ཚོ་རྒྱབ་དེ་འདྲ་བྱས་འདུག་ག་མོ་རྒྱབ་བརྟག་པ་ཡག་པོ་བབས་ཡོད་ས་རེད་བ། དེ་འདྲ་ཡིན་དུས་ཕལ་ཆེར་བསྟན་པ་ལ་ཕན་གྱི་ཡོད་ས་རེད་བ། དེ་འདྲ་གསུངས་འདུག་ག་བྱས་ནས་ག་ད་སྐབས་དེ་དུས་ཙ་ནས་གནས་གསར་བ་ཁོང་སྐྲག་ཡས་སྐྲག་དགའ་ཡས་དགའ་དེ་འདྲའི་འདྲ་བྱུང་སོང་གསུངས་འདུག་གང་ལྟར་མཐའ་མ་དེ་ལ་ཡ་ཨ་ནི་ད་ལྟ་ཚར་ཆེན་བློ་གསལ་རྒྱ་མཚོས་ག་རེ་གསུངས་འདུག་ཟེར་ན། ཨ་ནི་ཁྱོད་རང་བླ་མ་གུ་རུམ་པ་ཆེན་པོའི་སྐུ་མདུན་ནས། ད་ཁོ་རང་གཉིས་ཀ་གི་བླ་མ་རེད་བ། གུ་རུམ་པ་ཆེན་པོའི་སྐུ་མདུན་ལ་ཡ་ཆོས་ག་རེ་ཞུ་ཡོད་པ་དེ་ཁྱོད་རང་གིས་ག་ཚོད་ཐུབ་ཐུབ་ཅིག་ཞུས། ཨ་ནི་ཁོང་ལ་མ་ཞུ་བ་དེ་ཚོས་ད་ངས་ས་སྟོང་ག་ཚོད་བཀང་ཐུབ་ཐུབ་ང་རང་གིས་བཀང་གི་ཡིན་ཟེར་དེ་འདྲ་གསུངས་འདུག་བ། ད་དེ་འདྲ་བོའི་གི་ཅིག་རྣམ་ཐར་དང་ཕྱག་ལེན་མང་པོ་ཅིག་ག་རེ་ཞུ་རེད། སྐྱེ་བ་སྔ་མ་ཡོད་བསྡད་པ་རེད་ཤག་དཔེར་ན། སློབ་མ་དེ་ད་བླ་མ་ཆེན་པོ་ཡིན་ནའང་འདྲ། བླ་མ་ཆུང་ཆུང་ཡིན་ནའང་འདྲ། ག་རེ་ཡིན་ནའང་འདྲ། དེ་གི་ནམ་རྒྱུན་ཅིག་བླ་མ་ཕར་ཚུར་ལ་ཕེབས་པའི་སྐབས་ལ་ཡ་གྲ་སྒྲིག་བྱེད་ཡག་རེད། ད་ནང་བཞིན་གྱི་གསོལ་ཇ་ཞལ་ཏོག་དེ་ཚོ་རེད། ད་ནང་བཞུགས་གདན་ཚུན་ཆད་རེད། ཚང་མ་ལོག་པའི་གང་ལེགས་ལེགས་གང་བཟང་བཟང་དེ་གས་དེ་ཅིག་བླ་མ་ལ་ཡ་ཕུལ་ཡག་དང་། ད་ནང་བཞིན་ག་བ་བཞུགས་ག་བ་ཕེབས་ཀྱི་ཡོད་པ་ཡིན་ན་ཡང་ཅིག་ད་སྐྱེ་བ་སྔ་མ་ཡིན་ན་ཅིག་བླ་མ་ཕེབས་པའི་སྐབས་ལ་ཡ་ཆིབས་རྟ་གྲ་སྒྲིག་བྱེད་དགོས་རེད་བ། ཆིབས་རྟ་གྲ་སྒྲིག་བྱེད་དགོས་རེད། ཨ་ནི་ཅིག་བླ་མ་ཕེབས་དུས་གཟིམ་ཁང་གྲ་སྒྲིག་བྱེད་དགོས་རེད། ཨ་ནི་ད་ནི་གཟིམ་ཆས་གྲ་སྒྲིག་བྱེད་དགོས་རེད། དེ་གས་དེ་ཚང་མ་ལོག་ཡ་ཅིག་སློབ་མ་ཁོ་རང་གིས་པའི་དང་དུ་བླངས་བྱས་ནས་པའི་གང་བདེ་བདེ་གང་མཛེས་མཛེས་གང་ཡག་ཡག་དེ་འདྲས་བྱེད་ཡག་གི་ལུགས་སྲོལ་ཡོད་བསྡད་པ་རེད་བ། ད་ག་ནང་བཞིན་གྱི་ཅིག་བླ་མའི་གི་སློབ་མ་དང་བླ་མའི་གི་ཡོན་བདག་དེ་ཚོའི་གི་ཨ་ནི་སོ་སོ་ལ་ཡ་ཅིག་ཕྱག་དང་མཇལ་ཁ་ཞུ་བའི་སྐབས་ལ། ད་ཁྱེད་རང་ཚོ་ཚང་མ་ལོག་ངའི་གི་བླ་མའི་གི་སློབ་མ་རེད། བླ་མའི་གི་ཡོན་བདག་རེད། བླ་མའི་སྦྱིན་བདག་རེད། དེ་འདྲ་ཡིན་དུས་ང་ལ་ཡ་དེ་འདྲ་བྱས་ན་འགྲིག་གི་མ་རེད་བྱས་བྱས། ཨ་ནི་བླ་མའི་གི་སློབ་མ་དེ་ཚོ་དང་སྦྱིན་བདག་དེ་ཚོ་སོ་སོ་ལ་ཡ་ཅིག་ཕྱག་དང་མཇལ་ཁ་ཞུ་ཡ་རེད། ཅིག་འབུལ་བ་ཕུལ་ཡ་དེ་ཚོ་ག་རེ་བྱས་ན་འགྲིག་གི་མ་རེད་ཟེར་གྱི་བཀག་འགོག་གནང་བ་དེ་འདྲའི་གི་རྣམ་ཐར་ཡིན་ན་ཡང་མང་པོ་ཡོད་བསྡད་པ་རེད། ད་ག་ནང་བཞིན་གྱི་རང་གི་སློབ་མ་ཡིན་ན་ཡང་རེད་བ། རང་གི་སློབ་མ་རང་ཡིན། རང་གི་སློབ་མ་ངོ་མ་ཡིན་ན་ཡང་བླ་མའི་མདུན་ལ་ཡ། ད་དེ་རིང་འདྲ་པོ་ཅིག་ལ་དཔེར་ན་བླ་མ་ཡི་གེ་ཁྲི་སྒང་བཞུགས་ཡོད་པ་ཅིག་ཨ་ནི་དེའི་འཁྲིས་ལ་ཡ་ཨ་ནི་སོ་སོ་ཡོད་པ་བྱས་རེད་བ། ཨ་ནི་སོ་སོ་ལ་ད་སློབ་མ་དེ་འདྲའི་ཁ་ཤས་ཤིག་ཡོད་པ་བྱས། ཨ་ནི་དེ་ཚོའི་གི་སློབ་མ་དེ་ཚོའི་གི་བླ་མའི་སྐུ་མདུན་ལ་ཡ་ད་བླ་མ་དང་བླ་མ་བྱས། ཨ་ནི་སོ་སོ་རང་ཉིད་ཡོད་པ་བྱས། སོ་སོའི་སློབ་མ་དེ་ཡོད། དེ་ཚོའི་དེ་འདྲའི་འཛོམས་ཡོང་བའི་ཁ་ཐུག་ལ་ཡ། ཨ་ནི་བླ་མ་སོ་སོའི་བླ་མ་དེ་ལ་ཕྱག་འཚལ་རེད་བ། སློབ་མ་དེ་ཚོས་སོ་སོའི་བླ་མ། སློབ་མ་དེ་ཚོས་སོ་སོའི་བླ་མ་དེ་ལ་ཕྱག་འཚལ། ཨ་ནི་དེའི་ཞོར་ལ་སོ་སོ་ལ་ཕྱག་འཚལ་ཡོང་གི་ཡོད་པ་ཡིན་ན། ཕྱག་འཚལ་འབུལ་བ་ཕུལ་ཡོང་གི་ཡོད་པ་ཡིན་ན། ཨ་ནི་བྱ་ཡོད་མ་རེད། ད་ག་ནས་བླ་མ་ལ་ཡ། བླ་མའི་སྐུ་མདུན་དེ་ལ་ཡ། སོ་སོ་ལ་ཡ་མི་གཞན་དག་གིས་བླ་མ་ལ་ཡ་བཀུར་བའི་གི་བྱ་བ་བྱས་ཡོང་གི་ཡོད་ན་དེ་བྱེད་བཅུག་ཡ་ཡོད་མ་རེད། ལྷག་པར་དུ་བླ་མའི་སྐུ་མདུན་ལ་ཡ་དུས་ག་དུས་ཡིན་ན་ཡང་རང་ཉིད་ཅིག་བླ་མ་ཡིན་བསམ་བསམ་རོ། དགེ་བཤེས་ཡིན་བསམ་བསམ་རོ། མཁན་པོ་ཡིན་བསམ་བསམ་རོ། དེ་འདྲས་ཅིག་ཆེན་པོ་ཡིན་བསམ་བསམ་རོ། དེ་འདྲས་ཀྱི་ཆེ་བའི་གི་རྟགས་ཅུང་ཟད་ཙམ་མི་མངོན་པར་བྱས་ནས། བླ་མ་དེ་མཐོ་བ་ལས་ཀྱང་ཆེས་མཐོ་བ། སོ་སོ་རང་ཉིད་དམའ་བ་ལས་ཀྱང་ཆེས་དམའ་བ། ད་དེ་འདྲས་ཀྱི་གནས་ས་ཟིན་ནས་བསམ་པ་རོ། བླ་མའི་སྐུ་མདུན་ལ་ཡ་ཨ་ནི་ཅིག་སོ་སོ་བླ་མའི་སློབ་མ་རང་ཡིན་བསམ་བསམ་རོ་ཅིག་མ་གཏོགས་ང་བླ་མ་ཡིན་བསམ་བསམ་རོ་དེ་འདྲས་ཅིག་གི་རྣམ་པ་རྩ་ནས་མེད་པ་བྱས་བྱས་དམན་ས་ཟིན་དགོས་ཡ་དེ། ཨ་ནི་དགེ་བའི་བཤེས་གཉེན་དེ་ཚོས་ཤིན་ཏུ་ལེགས་པ་ཡིན་གསུངས་རེད། ད་ཡིན་ནའི་དཀའ་ངལ་ཅིག་ག་རེ་ཡོད་རེད་ཟེར་ན། ཅིག་བླ་མ་བླ་ཆེན་དང་མི་མི་ཆེན་དེ་ཚོ་ལ་དཀའ་ངལ་ཡོད་རེད། ད་བླ་མ་བླ་ཆེན་དང་མི་མི་ཆེན་དེ་ཚོ་ད་དཀའ་ངལ། ད་དཔེར་ན་དུས་རྒྱུན་བླ་མ་བླ་ཆེན་དེ་ཚོའི་གི་ཅིག་བླ་མ་ཅིག་ལ་ཕར་ཕྱག་འཚལ་དགོས་ན་ཡང་ཅིག་ཕར་འཚལ་དགོས་ན་ཡང་དཀའ་ལས། ཡང་ཚུར་ དང་བཞེས་དགོས་ན་ཕྱག་དེ་བཞེས་དགོས་ན་ཡང་དཀའ་ངལ་ཞིག་འདུག་ག། ད་ནང་བཞིན་ཅིག་ཁྲི་དེ་ཚོ་རྒྱབ་ཡོང་དུས་ད་དཀའ་ལས་འདུག་ག། དེ་ཅིག་ག་རེ་ཟེར་བླ་མ་བླ་ཆེན་དེ་ཅིག་བླ་མ་བླ་ཆེན་ཟེར་ཐོབ་གོ་ས་ཟེར་མཁན་དེ་ལ་ཅིག་ཐུག་ཡོང་དུས་ཙང་ནས་དེ་ནས་བླ་མ་ཡང་སྟབས་བདེ་པོ་མེད་པ་སློབ་མ་ཡང་སྟབས་བདེ་པོ་མེད་པ་དེ་ཅིག་ཁྱད་མཚར་པོ་ཞེ་པོ་ཆགས་ཡོང་འདུག་ག། ཡིན་ན་ཡང་དབང་ལུང་ཆོས་གསུམ་གནང་པའི་སྐབས་ལ་ཡ། བླ་མ་སློབ་མ་བླ་མ་དེ་སོ་སོའི་སློབ་མ་དེ་སོ་སོའི་སློབ་མ་ཚང་མ་རེད། ད་སློབ་མ་དེ་བླ་ཆེན་བླ་མ་དེ་ཁོ་ར་བླ་མ་སྤྱིར་བཏང་མི་དཀྱུས་མ་ཡིན་དཀྱུས་མ་ཡིན་པའི་དབང་དུ་བཏང་རེད་བ། སློབ་མ་དེ་བླ་ཆེན་མི་ཆེན་འདྲ་པོ་ཅིག་ཡིན་པའི་དབང་དུ་བཏང་པ་ཡིན་ན་ཡང་། ཨ་ནི་དེ་ལ་ཡང་ཅིག་སློབ་མ་དེ་ཚོ་ལ་ཕྱག་འཚལ་དུ་བཅུག་ཡག་དང་། ཅིག་ག་རེ་ཡིན་ན་དེ་ཆོས་དང་མཐུན་པའི་གི་ད་གུས་ཞབས་ཞུ་སྟངས་སོགས་མར་བས་དེ་ག་དེ་ཚང་མ་ལོ་བྱེད་བཅུག་ཡག་དེ་ད་གལ་ཆེན་པོ་མེད་འགྲོ་བསམ་བསམ་ར་ཞིག་འདུག། མ་གཏོགས་ཡང་དེ་མཚམས་མཚམས་ཅིག་ག་རེ་ཞུ་རེད། ད་ཅིག་ང་ཚོ་ཡང་མཚམས་མཚམས་ཅིག་ག་རེ་ལབ་རེད་ག་རེ་ཞུ་ད་ཅིག་ཡོད་རེད་པ། ད་ཅིག་ག་རེ་ལབ་རེད་ད། བླ་མ་དེ་གི་ཚུལ་དཔེར་ན་བླ་ཆེན་མི་ཆེན་རེད། སོ་སོའི་སློབ་མ་དེ་བླ་ཆེན་མི་ཆེན་ཡིན་ན་ད་དེ་ལ་ཞེ་པོ་ཅིག་གི་སྟབས་བསྟུན་བྱས་རེད་པ། ད་ཆོས་ག་རེ་ཞུ་ད་ངས་དེ་རིང་ཆོས་ག་རེ་ཞུ་རེད་ད་ཅིག་ཆོས་གནང་བ་མ་ཡིན་ཆོས་ཕུལ་བ་ཡིན་ཟེར་མཁན་བཟོ་འདྲ་ཆགས་བྱས་རེད་པ། ཆོས་དེ་ཕལ་ཆེར་ཅིག་གནང་བ་འདྲ་མ་ཡིན་ཆོས་ཕུལ་བ་ཡིན་ཟེར་བཟོ་འདྲ་བྱས་ཅིག་གང་ལྟར་ཞེ་པོ་ཅིག་གི་ཚུལ་སྟབས་བསྟུན་པ་ཡིན་ན་དེ་ཡག་པོ་ཞེ་དྲག་རང་མེད་བསྡད་པའི་བཟོ་འདྲ་ཅིག་རེད་པ། ཆོས་གནང་པའི་སྐབས་ལ་ཡང་ཡིན་གཅིག་མིན་གཅིག་ཁོ་ཆོས་དང་མཐུན་པའི་གི་ལམ་ལུགས་སྲོལ་རེད་པ་ཅིག་ག་རེ་ཡིན་ན་ཅིག་ཆོས་ཀྱི་ཆེ་བ་འདོད་པའི་ཆེད་དུ་རེད་པ། བླ་མའི་ཆེ་བ་འདོད་ཡ་ཆེད་དུ་མ་རེད་པ། ཆོས་ཀྱི་ཆེ་བ་འདོད་ཡ་ཆེད་དུ་རེད་པ། དེ་འདྲ་ཡིན་དུས་ཆོས་ཀྱི་ཆེ་བ་འདོད་ཡ་ཆེད་དུ་ཨ་ནི་ཁོ་རང་ཕྱག་འཚལ་ཡ་ཡིན་ན་འདི་གི་དེ་ཚང་མ་ལ་ཕར་གནང་བཅུག་ན་ཡག་པོ་ཡོད་པའི་བཟོ་འདྲ་ཅིག་དེ་འདྲ་ཞིག་འདུག། དཔེར་ན་སྔོན་མ་ལྕང་སྐྱ་རོལ་པའི་རྡོ་རྗེ་ཟེར། ད་དགེ་ལུགས་པའི་གི་ད་བླ་མ་སྐད་གྲགས་ཆེན་པོ་ཆགས་བསྡད་ཡོད་རེད། ལྕང་སྐྱ་རོལ་པའི་རྡོ་རྗེ་གོང་མ་ཆན་ལུང་ལ་ཡ། འཁོར་ལོ་བདེ་མཆོག་དབང་གནང་རེད་པ། གོང་མ་ཆན་ལུང་ལ་འཁོར་ལོ་བདེ་མཆོག་དབང་གནང་པའི་སྐབས་ལ་ཡ་མན་ཇུ་གོང་མ་གོང་མ་ཆན་ལུང་སྐད་གྲགས་ཆེན་པོ་རེད། ཁོང་ལ་ཡ་དབང་གནང་པའི་སྐབས་ལ་ཡ་བླ་མ་ཁོ་ཁྲི་མཐོན་པོའི་སྒང་ལ་བཞུགས། རྒྱ་ནག་གོང་མ་དེ་སྟན་དམའ་པོ་སྒང་ལ་ཡ་བཞུགས། དབང་མ་གྲོལ་བར་ལ་ཡ་དཔེ་རྒྱ་ནག་གོང་མ་དཔེ་པུས་མོ་བཙུགས་བྱས་ནས་ནི་བཞུགས་པ་རེད། པུས་མོ་བཙུགས། ཨ་ནི་ད་ནང་བཞིན་གྱི་ཐུགས་དང་སྙན་དེ་ཚོ་ཡིན་ན་གཞན་དུ་མ་ཡིན་པའི་སྒོ་ནས་ཚུལ་དང་མཐུན་པའི་སྒོ་ནས་ཨ་ནི་དབང་ཞུས་པ་རེད། དེ་འདྲའི་ལོ་རྒྱུས་ཡོད་རེད། བྱས་ཙང་རྒྱ་ནག་གོང་མས་དེ་འདྲ་བྱེད་ཀྱི་ཡོད་པ་ཡིན་ན་ཨ་ནི་གཞན་དག་དེ་ཚོ་ད་ཅིག་ཚུལ་དང་མཐུན་པ་རེ་ཅིག་བྱེད་དགོས་ཡ་རེད་ཟེར་བ། ཡང་དེ་དང་དེ་འདྲ་པོ་དེ་འདྲའི་གི་ད་ལོ་རྒྱུས་ཡོད་རེད། ད་ནང་བཞིན་ཁ་སང་སྔོན་མ་ངས་རས་ཆུང་དབུས་ཕེབས་ཀྱི་སྐོར་ལོ་རྒྱུས་ཞུས་ཡིན་པ། རས་ཆུང་པ་དབུས་ལ་ཕེབས་བྱས་ཨ་ནི་ཁོང་སྐུ་ངལ་འཕྲད་པའི་སྐོར་ལོ་རྒྱུས་ཞུས་ཡིན་པ། ད་སྐབས་དེ་དུས་སང་ཁོང་དབུས་ཀྱི་ས་ཆ་ག་ས་ག་ལ་ཕེབས་རེད། དེ་ཚོའི་སྐོར་ཞིབ་ཕྲ་ངས་ཞུས་ཡོད་མ་རེད། དུས་ཚོད་ཀྱིས་མ་འདང་བ་བྱས་བྱས། ད་དངོས་གནས་བྱས་པ་ཡིན་ན་སྐབས་དེ་དུས་རས་ཆུང་པ་དབུས་གཙང་གི་ས་ཆ་མང་པོ་ལ་ཕེབས། ལྷག་པར་དུ་མར་རྔོག་གི་གདན་སར་ཕེབས་རེད་པ། བླ་མ་མར་པ་དང་རྔོག་པའི་གདན་ས་དེ་ཚོར་ཕེབས་རེད། ལྷག་པར་དུ་ཁོང་གིས་གསེར་སྲང་གང་གི་ཇ་བསྣམས་ནས་ཨ་ནི་རྔོག་གི་གདན་ས་གཞུང་གི་རི་བོ་ཁྱུང་ལྡིང་ལ་ཡར་ཕེབས་བྱས་ནས་ཨ་ནི་དེ་དུས་ས་ནས་རྔོག་པ་བླ་མ་སུ་བཞུགས་པ་རེད་ཟེར་ན་ད་ང་རྔོག་ཆོས་སྐུ་རྡོ་རྗེ་གི་སྲས་རྔོག་ཞེ་སྡང་རྡོ་རྗེ་ཞུ་ཡ་དེ་བཞུགས་བསྡད་ཡོད་རེད་པ། རྔོག་ཞེ་སྡང་རྡོ་རྗེ་ཟེར་ཡ་དེ་ད་ག་ན་རྔོག་ཆོས་སྐུ་རྡོ་རྗེ་ཁོ་རང་ལས་པའི་མཛད་འཕྲིན་རྒྱས་པ་བྱུང་བ་རེད་པ། ད་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། བྱས་ཙང་ཁོང་གིས་ད་དང་པོ་སྣེ་ལེན་དང་ཞབས་ཏོག་ཡག་པོ་ཞེ་པོ་གནང་། ཨ་ནི་རྔོག་ཞེ་སྡང་རྡོ་རྗེ་ཁོ་རང་དང་པོ་རས་ཆུང་པ་ལ་ཡ་ཐུགས་དད་པ་ར་བོ་ཞེ་དྲག་ཡོད་ས་རེད། བྱས་ཙང་ཨ་ནི་ཆོས་ཅིག་ཞུ་དགོས་དགོངས་འདུག་ཨ་ནི་གསུང་གླེང་གནང་པའི་སྐབས་ལ་ཡ། བཀའ་མོལ་གནང་པའི་སྐབས་ལ་ཡ། རས་ཆུང་པས་ཀྱི་ཨ་ནི་ཏི་ཕུ་པའི་གི་ཆེ་བརྗོད་ཞེ་པོ་གནང་རེད་པ། ཁོང་གི་བླ་མ་རྒྱ་གར་ལ་བླ་མ་ཏི་ཕུ་པ་ཞུ་ཡ་ཅིག་ཡོད་རེད་པ། དེ་གི་ཆེ་བརྗོད་ཞེ་པོ་གནང་། མི་ལ་རས་པའི་སྐོར་ཞེ་དྲག་གསུངས་མི་འདུག་པ། དེ་མ་གསུངས་དུས་ཨ་ནི་དེ་རྔོག་དེ་ཞེ་སྡང་རྡོ་རྗེ་ཁོང་ཐུགས་ལ་ཏོག་ཙམ་ཅིག་ཏོག་ཙམ་ག་རེ་ཞུ་བ་ད་ཅིག་མ་བདེ་བྱུང་བྱས། ཨ་ནི་ཁོང་ལ་བླ་མ་རྗེ་བཙུན་མི་ལ་ལས་བཀའ་དྲིན་ཆེ་ཡ་ཅིག་ཡོད་མ་རེད། ཏི་ཕུ་པའི་གི་ད་ཡིན་ན་དེ་རིང་ཏི་ཕུ་པའི་ཆེ་བ་ཞེ་པོ་ཅིག་བརྗོད་རེད་པ། ཨ་ནི་མི་ལ་རས་པའི་སྐོར་ཞེ་དྲག་བཤད་ཀྱི་མི་འདུག་བྱས་ཙང་ཁོང་རྗེ་མི་ལ་ལས་རྒྱ་གར་བ་ལ་དད་པ་ཆེ་ཡ་འདུག་དེ་ན་འགྲིག་གི་མི་འདུག་དགོངས་བྱས། ཨ་ནི་ཐུགས་ཅུང་ཟད་མ་དགའ། ཐུགས་ཅུང་ཟད་མ་མོས་པ་བྱུང་རེད། བྱས་ཙང་ཨ་ནི་ཆོས་འབྲེལ་གསན་ཡ་དེ་ཚོ་གཡུག་བཞག་རེད། ཆོས་འབྲེལ་མ་གསན་པ་རེད། དེ་འདྲ་གསུངས་འདུག་བྱས་ཙང་ ད་ལྟ་རྔོག་ཞེ་སྡང་རྡོ་རྗེ་ཁོང་ད་ངས་ད་གིན་ཞུས་པ་ནང་བཞིན། དེ་རེད། ག་ས་རྔོག་ཆོས་སྐུ་རྡོ་རྗེ་གི་སྲས་རེད། ཁོང་ཆུང་ཆུང་སྐབས་ལ་ཡང་མར་པ་མཇལ་འདུག་ག། མར་པ་མཇལ་བ་རེད། དེ་དུས་ཙང་ནས་རྔོག་ཞེ་སྡང་རྡོ་རྗེ་དགུང་ལོ་ཆུང་ཆུང་རེད། ཨ་ནི་མར་པ་དེ་ད་ཐུགས་གཏུམ་པོ་ག་འདྲ་ང་ཚོས་ཧ་གོ་རེད་པ། ད་མར་པ་ཟེར་ཡ་དེ་ཁོང་དེ་ལས་སླ་པོ་ཡོད་མ་རེད་པ། ཨ་ནི་རྔོག་ཆོས་སྐུ་ཐེངས་གཅིག་ལ་ཡ་རྔོག་ཆོས་སྐུ་རྡོ་རྗེ་ལ་ཡ་ག་རེ་གསང་འདུས་ཀྱི་དབང་རེད། བདེ་མཆོག་དབང་རེད་གཅིག་གནང་དུས་ཙང་ནས། ཨ་ནི་རྔོག་ཆོས་སྐུ་རྡོ་རྗེ་གི་སྲས་དེ་ཞེ་སྡང་རྡོ་རྗེ་ཁྲིད་ནས་མཉམ་དུ་ཁྲིད་ནས་ཕེབས་འདུག་བ། ཕེབས་དུས་ཙང་ནས་ཁོང་སྤུ་གུ་ཆུང་ཆུང་རེད་བ། ཁོ་སྐྲག་ཡ་དང་འཚེར་ཡ་ཟེར་མཁན་ཡོད་མ་རེད་བ། དབང་གནང་དུས་ཙང་ནས་ཨ་ནི་རྔོག་ཞེ་སྡང་རྡོ་རྗེ་ཁོ་པ་མར་པའི་སྐུ་མདུན་ཡར་ཕྱིན་པའི་སྤང་ཁའི་སྒང་འཛེགས། ཨ་ནི་མར་པ་ལ་དེ་ཨ་རག་དང་དེ་འདྲ་ཡོད་ས་རེད། དེ་ཚོ་འཐེན་བྱས་པ་རེད། མར་པའི་ཞལ་རས་དང་དེ་ཚོ་འཐེན་ནས་པའི་རྩེད་མོ་རྩེ་ནས། ད་རྔོག་ཆོས་སྐུ་རྡོ་རྗེ་གཅིག་སྐྲག་ནས་སྐྲག་ཐག་ཆོད་ནས་རྔུལ་ནག་ཐོན། ད་ལྟ་དཔེ་བསགས་བསམ་འདུག་ག། ད་མར་པ་ཐུགས་གཏུམ་པོ་ཞེ་པོ་ཡོད་རེད་བ། ཁོང་མཁྱེན་གྱི་རེད། ད་ལྟ་དཔེ་བསགས་སོང་། སང་ཉིན་རེད་དུས་ཙང་ནས་ཉི་མ་གཉིས་པ་དེ་ལ་རྩ་ནས་ཁྲིད་མི་འདུག་ག། ད་འདིར་ཁྲིད་རྒྱུ་མི་འདུག། རྩ་ནས་ཁྲིད་མི་འདུག་ག། མ་ཁྲིད་དུས་ཨ་ནི་མར་པས་བཀའ་གནང་འདུག། དེ་སྤུ་གུ་ག་ཡོད། ཁྱོད་རང་སྤུ་གུ་ག་ཡོད་བཀའ་གནང་འདུག། སྤུ་གུ་ད་ཁ་སང་འདི་རྩ་ནས་བསྡད་ཚུགས་རྩ་ནས་མི་འདུག། དེ་རྩ་ནས་དེ་རིགས་འདྲ་མི་འདྲ་བྱེད་ཀྱི་འདུག་ཅེས་ཁྲིད་ནུས་མ་བྱུང་ཞུས་འདུག། འགྲིག་པ། ད་ལྟ་རང་སྐད་བཏང་ཤོག། མ་འོངས་པ་ལ་ཡང་དེ་ནི་བླ་མ་མར་པའི་སྐུ་མདུན་ནས་ཆོས་ཞུས་པ་ཡིན་ཟེར་ཡ་ཡོང་གི་རེད། ད་ནི་མཛད་པ་འཕྲིན་ལས་དེ་ཁྱོད་རང་ལས་ཆེ་ཡོང་གི་རེད། དེ་སྐད་གཏོང་ཤོག་གསུངས་འདུག་བ། ད་དེ་འདྲ་བྱས་ནས་ཨ་ནི་ཁོང་འདི་དགུང་ལོ་ཆུང་ཆུང་ཡིན་ནས་དེ་དབང་གྲལ་ལ་བཞག་གནང་། དེ་འདྲ་བྱས་བྱས་མར་པས་ཐུགས་མཉེས་པོ་གནང་བའི་ལོ་རྒྱུས་ཡོད་རེད་བ། འོ་བྱས་ཙང་ད་རྔོག་ཞེ་སྡང་རྡོ་རྗེ་ཟེར་ད་ཁོང་བསམ་གྱིས་མི་ཁྱབ་པ་བྱུང་ཡིན་པ་རེད། ཁོང་ལ་ཁོང་གིས་མཛད་བཞག་པའི་བླ་མ་50་པའི་འགྲེལ་པ་ཞིག་ཡོད་པ་རེད་ཤག། དེའི་འགྲེལ་པ་དེ་ཕལ་ཆེར་ད་བཀའ་བརྒྱུད་པའི་ནང་ལོགས་བླ་མ་50་པའི་འགྲེལ་པ་སྔ་ཤོས་དེ་ཆགས་བསྡད་ཀྱི་ཡོད་ས་རེད། ཡིན་ནའི་ད་དེང་སང་མཇལ་ཡ་མི་འདུག་བ། གཅིག་བྱས་ན་རག་ཡག་གི་རེ་བ་ཡོད་རེད་བ། ཡིན་ནའི་སྔོན་མ་དེ་འགྲེལ་པ་མཛད་མཁན་མང་ཆེ་གིས་བཀའ་བརྒྱུད་ཀྱི་བླ་མ་ཅིག་བླ་མ་50་པའི་འགྲེལ་པ་མཛད་མཁན་མང་ཆེ་གིས་དེ་གཟིགས་མྱོང་འདུག། གང་ལྟར་ད་ཁོང་འདྲ་པོ་དེ་འདྲའི་ཅིག་བླ་མ་50་པའི་གཞུང་དེ་ཚོ་གཟིགས། བླ་མ་དེ་ཚོས་ལེགས་པར་བཤད་བསྡད་མཁན་དེ་ཚོའི་གི་གནད་དོན་འདི་ག་ཙམ་ཅིག་ལ་ཡང་ཐུགས་སྣང་མཛད་ཀྱི་ཡོད་པ་ཅིག་རེད་འདུག་བ། ད་སྤྱིར་བཏང་ད་རས་ཆུང་པ་མི་ལ་རས་པ་ལ་ཡང་དད་པ་མེད་པ་ད་མ་རེད། ད་ཁོ་དད་པ་ཡོད་མེད་དེ་བཤད་མ་དགོས་པ་ཞིག་རེད་བ། ད་ཡིན་ན་ཡང་ཁོང་མཚམས་མཚམས་ཡང་ཁོང་མཚམས་མཚམས་ཅིག་རས་ཆུང་པ་དེ་ཏོག་ཙམ་ཅིག་ཡོད་རེད། ད་ཁོང་དེ་ཅིག་གཤིས་ཀ་འདྲ་དེ་ཏོག་ཙམ་ཅིག་ག་རེ་ཟེར། ད་ཁོང་རྒྱ་གར་ལ་ཕེབས་པ་ཡིན་ཟེར་ཅིག་ཡོད་རེད་བ། ད་སྐྱེ་བ་སྔ་མ་བོད་ལ་ཡ་ཅིག་རྒྱ་གར་ལ་ཕེབས་པ་ཡིན་ཟེར་དུས་ཙང་ན་ད་གཞན་དང་མི་འདྲ་ཅིག་གི་གདེང་འཇོག་བྱེད་ཡ་རུ་ཅིག་དེ་རྩ་ཆེན་པོ་བརྩི་ཡ་ཅིག་ཡོད་རེད། ཁོང་རྒྱ་གར་ལ་ཕེབས། བླ་མ་ཏི་ཕུ་པ་ཅིག་ཡིན་དུས་དེ་གི་ཏོག་ཙམ་དབྱིངས་འགྲོ་ཅིག་ཕར་བྱས་ནས་བླ་མ་མར་མི་ལ་དེ་ཏོག་ཙམ་བརྗེད་འགྲོ་གི་ཡོད་ཟེར་བ། བྱས་ཙང་ཁོང་གིས་དེ་དབྱིངས་ཕར་ནས་ཅིག་གསུངས་ཡོང་དུས་ཙང་ནས་ཨ་ནི་བླ་མ་རྔོག་པ། རྔོག་ཞེ་སྡང་རྡོ་རྗེ་ཁོང་ཨོ་ད་འདི་ཅིག་ཁྲིག་ཁྲིག་ཅིག་བྱུང་། ད་འདི་ག་འདྲ་ཡིན་ན་དེ་ཁོ་རང་ལ་ཅིག་བཀའ་དྲིན་ཆེ་ཤོས་དེ་ནི་མི་ལ་རས་པ་རེད། དེའི་སྐོར་ཞེ་དྲག་མ་བཤད་ཅིག་ཏི་ཕུ་པ་ཏི་ཕུ་པ་ཡིན་ཅིག་ཞེ་པོ་བཤད་འདུག། ཨ་ནི་ཅིག་བླ་མ་མར་པ་ལས་ཨ་ནི་རྒྱ་གར་དེ་ཚོར་དགའ་ཞིག་འདུག། དེ་ད་དེ་འགྲིག་ས་མ་རེད་དགོངས་བྱས་ཨ་ནི་ཁོང་ཆོས་གསན་མི་འདུག། དེ་འདྲ་ཞིག་བྱ། ལགས་སོ། ད་དེ་ནས་མོ་མུ་མཐུད་ཞུ་ཡ་ཡིན་ད། བཞི་པ་ལུས་ཀྱི་སྤྱོད་ལམ་ཆེས་གུས་པར་བྱེད་ཚུལ་ཟེར་ཡ་དེ་ཡིན་པ་རེད། སློབ་དཔོན་ལ་ནི་གང་ཕུལ་དང་། བླ་མས་ཀྱང་ནི་གང་སྩལ་བ། དེ་ལ་བཏུད་དེ་ལག་གཉིས་ཀྱིས། བློ་དང་ལྡན་པས་བླང་བར་བྱ་ཟེར་ཡ་དེ་ཡིན་པ་རེད། ད་དེ་ལ་དང་པོ་ངས་ལ་རྒྱ་འགྲེལ་དང་མཐུན་པའི་འགྲེལ་བཤད་རེ་ཞུས་པ་ཡིན་ན། ཡ་ཡད་ཀ་ཅི་ད་ཟེར་ཡ་དེ་གི་གང་ཅུང་ཟད་ཟེར་ཡ་འདྲ་ཅིག་དེ་འདྲའི་གི་ཚིག་ཅིག་ཡོད་པ་འདྲ། ཡིན་ན་ཡང་དེ་གི་ཅུང་ཟད་ཟེར་ཡ་གི་ཚིག་དེ་གང་ཟེར་ཡ་དེ་ཡོད་པ་བྱས། གང་ཞིག་ཟེར་ཡ་གི་ཚིག་དེ་ད་ལྟ་རྩ་ཚིག་ནང་ཡོད་པ་བྱས། ཅུང་ཟད་ཟེར་ཡ་གི་ཚིག་ད་ལྟ་རྩ་ཚིག་ནང་ཡོད་མ་རེད། ཡིན་ན་ཡང་རྒྱ་དཔེ་ནང་ལ་ཡོད་པ་བྱས། རྒྱ་འགྲེལ་ནང་ལ་ཡོད་པ་རེད་ཤག། དེ་འདྲ་ཡིན་དུས་ཙང་ནི་གང་ཟེར་ཡ་དེ་གང་ཞིག་ཟེར་ཡ་དེ་ད་འབུལ་བ། དེ་ལ་གོ་ཡ་ཡོད་པ་ཅིག་འབུལ་བ། ཅུང་ཟད་ཟེར་ཡ་དེ་ད་ཅུང་ཟད་ཙམ་ཡོད་པ་དེ་རེད་བ། བླ་མ་ལ་འབུལ་བ་བསྩལ་བ། ད་བླ་མ་ལ་ཡ་ཅིག་ཡར་ཕུལ་ཡ་ཡིན་ན་འདྲ། མར་གནང་ཡ་ཡིན་ན་འདྲ། དེ་འདྲས་ཅིག་མེད་འགྲོ། བླ་མ་ལ་ཡར་ཕུལ་བའི་ཅུང་ཟད་ཙམ་ཕུལ་བ་ཡིན་ནའང་འདྲ། ཡང་ན་བླ་མས་མར་ཅུང་ཟད་ཙམ་གནང་བ་ཡིན་ནའང་འདྲ། ག་རེ་ཡིན་ན་ཡང་། དེ་དག་ཐམས་ཅད་ལོ། ཨ་ནི། བཏུད་ནས་དེ་ནི་དེ་ཡི་ལག་གཉིས་ཀྱིས་ཟེར་དེ་གི་སྐད་ཆ་རེད་དོ། བཏུད་ནས་ཟེར་དེ་ཨ་ནི་ཕྱག་བྱས་ནས། ཨ་ནི་གུས་པའི་ཕྱག་དང་བཅས་ནས་ཨ་ནི་ལག་པ་གཉིས་ཀྱིས་བཟུང་ནས་ལེན་དགོས་རེད་ཟེར་དེ་རེད་དོ། ཡར་ཕུལ་བ་ཡིན་ན། ཕུལ་བའི་སྐབས་ལ་ཡིན་ན་ཕྱག་འཚལ་ནས་ལག་པ་གཉིས་ཀྱིས་ཡར་ཕུལ་དགོས་རེད། ཨ་ནི་མར་ལེན་པའི་སྐབས་ལ་ཡིན་ན་ཡང་ཕྱག་འཚལ་ནས་ལག་པ་གཉིས་ཀྱིས་ལེན་དགོས་རེད་ཟེར་བ་དེ་འདྲ་ཞིག་རེད་དོ། གང་ལྟར་བློ་དང་ལྡན་པའི་ཨ་ནི། བློ་དང་ལྡན་པ་སློབ་མ་བློ་དང་ལྡན་པའི་དེ་འདྲ་བྱེད་དགོས་རེད་ཟེར་ཅིག་དེ་ནས་རྗེ་ཙོང་ཁ་པ་ཆེན་པོའི་གི་འགྲེལ་པ་གཞི་བཞག་བྱས་ནས་ཞུས་པ་ཡིན་ན། ཨ་ནི་སློབ་དཔོན་ལས་ཡར་གང་ཕུལ་བ་དེ་ཨ་ནི་སློབ་མ་བློ་དང་ལྡན་པའི་གི་ཨ་ནི་ཅིག་གུས་པའི་ཕྱག་དང་བཅས་ཏེ་ལག་པ་གཉིས་འབུལ་དགོས་རེད། དེ་ཙམ་དུ་མ་ཟད་ཀྱི་བླ་མས་རང་ལ་ཡར་མར་གང་གནང་བ་དེ་ཡང་ཨ་ནི་ཕྱག་འཚལ་ནས་ལག་པ་གཉིས་ཀྱིས་བླང་དགོས་རེད་གསུང་ཡ་དེ་འདྲ་རེད་འདུག་ག་དེ་ལ་ཡང་ཨ་ནི་ཆང་འགྱུར་གྱི་ནང་ལོགས་ལ་ཡང་དེ་ནས་བཏུད་དེ་ལག་གཉིས་ཀྱིས་བློ་དང་ལྡན་པས་དབུལ་ཞིང་བླང་ཟེར་ཡ་དེ་གོ་བདེ་བ་ཡོད་རེད། ག་རེ་ཟེར་དབུལ་ཞིང་བླང་ཟེར་ཡ་ཅིག་ཡོད་རེད་བ། མ་གཏོགས་དེ་ལྟ་དེའི་རྩ་ཚིག་དེའི་ནང་ཏོག་ཙམ་གོ་བདེ་བར་ཞིག་མི་འདུག་བ། གང་ལྟར་ཡང་ད། ཡར་ཕུལ་བའི་སྐབས་ལ་ཡིན་ན་ཡང་ཕྱག་འཚལ་ལག་པ་གཉིས་ཀྱིས་ཡར་ཕུལ་དགོས་རེད། མར། བླ་མས་མར་གསོལ་རས་གནང་བའི་སྐབས་ལ་ཡིན་ན་ཡང་ཨ་ནི་ཕྱག་འཚལ་ལག་པ་གཉིས་ཀྱིས་གསོལ་རས་གནང་བ་དེ་ལེན་དགོས་རེད་ཟེར་ཡ་དེ་དེ་འདྲ་ཞིག་རེད་འདུག་བ། ད་གོ་བ་རུ་འདི་འདྲ་ཞིག་རེད་ཤག་ལགས་སོ། ད་དེ་རིང་ཕལ་ཆེར་དེ་ག་ཚོད་མཚམས་བཞག་བཞག་འགྲིག་མེད་འགྲོ། དེ་ནས་ཏ་རིག་28ཉིན་མོ་དེ་ལ་ཡ། མཇུག་གྲུབ་ཡ་རེད་འདུག་བ། མཇུག་གྲུབ་ཡ་རེད་ཤག